ཏོག་པ་འགྲོ་ཅིག་དགེ་ནས་ད་ནི་ད་ག་དུ་ཕར་ཕུལ་ཤོར་ཅིག་དགེ་ཡ། རང་བཞིན་ད་རེ་ཕར་ཕུལ་ཤོར་ཅིག་ཨ་སང་དུ་འབྲི་ཁ་ནས་གི་ཟུར་དུ་གྱུར་ཚང་རྒྱ་ཡིན་ང་། ཏན་ཏན་ལས་ཆེན་པོ་ཏན་ཏན། འོ་ནས་ཟུར་ཡག་མོ་ཞིག་ནས་ཐུ། ཁོ། དགེ་འཇམ་དབྱངས་ཀུན་འདུས་ཀྱི་ལ་རོ། ད་ག་གོང་ད་ལའོ། དགེ་འཇམ་དབྱངས་དེ་ཀ་སང་ཉིན་དུ་ཞིག་འདི་སྐྱེན་ཐོན་ཐོན་ཅི་འདྲ་བྱེད་ཅིག་མི་འདུག་ག་རེ་ལོག་ཤོག་ཨའོ་དེ་ཀི་ས་རེ་ཆང་། ལགས་སོ་ལགས་སོ་བཀའ་དྲིན་ཆེ། ལགས་སོ་ལགས་སོ་བཀའ་དྲིན་ཆེ། ལེ་ལོ། ཨ་རོ་ཞིག་ཁར་ཚ་རྒྱ་ཚ། ཆེན་དུ་ཁ་པར་འགྲོ་དགོས་སོ། མི་ང་ཡི་དགའ་དང་དང་འདྲ། ཁོ་ནི་ཐང་མ་གི་ངོ་མ། ང་གཉིས་ཁ་ཚ་ཁ་ཐོག་འགྲོ། ཁྱེད་གཉིས་བཙན་ཡིན་འདི་གྲྭ་ས་ད། ཁྱེད་གཉིས་ཁའི་མྱོང་བར་མཐོང་འདི་ཅི་ཐོང་ཙ་པ་འདི་མ་ཐི། 黑爸爸嘴有点紧张，我话都不会说的。 དངོས་གནས་དྲང་གནས་སྒྲོལ་དཀར་སྒྲོལ་དཀར་པི་ཙེ་ངང་ཚོ་ལོ་ཐེའོ། ཨོ། སྒྲོལ་དཀར། ཀ་ག་རེ་གི་སྣ་ཅིག་ཁ་འཛིན་ནས་འདུག་ད་ངས་སྐད་ཆ་ཉན་མེད་ལ་ཉན་མེད་གྲོགས་པོ་རྣམ་པ་ཁྱོད་དེ་ངས་ཉན་མེད། ཨོ་ལགས་སོ་ལགས་སོ། ཅི་ཟེར། དེ་ཁྲིད་ན་ཅང་ཅང་ཉན་ནས་ཟིག་ད་ཉན་མེད། སྒྲོལ་དཀར་ངོ་མདོག་ལོག་སྲིད་ངི་ཟེར། ངོ་མདོག་ལོག་སྲིད་ཡོང་། འདི་ལོག་མེད་པ་ཡིན་ངོ་མདོག་ད། ངོ་མདོག་ཟེར་གྱི་ལོག་ཡིན་ལ་མ་རྒན་འཇའ་ཡོང་ཁོ་ན་མེ་ཡན་ཤེས་མེད། ཁོ་ཚོ་གི་ངོ་མདོག་ལོག་ཐེ་སི་སི་ངི་ངི། ངོ་མདོག་ཆི་ལོག་ལེ་ཡིན་མ་ཐེ་གོ་ཡིན། དཀར་པོ་དེ་བྲིས་ཡོང་མི་སུ་རོ་ང་བཀྲ་ཐེ་གི་སུ་བྲིས་གི་བྲིས་མ་ཡིན། དཀར་པོ་བྲིས་མི་སུ་རེད་དམར་པོ་བྲིས་མི་སུ་རེད། དཀར་པོ་ང་། ཨོ། ཨོ། ཨ་ཡོ། སྒྲོལ་དཀར་དང་དུ་ནས་ངོ་མདོག་ལོག་འཇོག་པ་ཡེ་རི་གོ། ཨེ་དུ་སྒྲོལ་དཀར་རྫོགས་ལེ་རིང་མོ་ནས་གྲོངས་ནས། ཨོ་ཡ་ལོན་ད་ད་ཤི་མི་མཐོང་གི་ཤི་སེ་ཁོར། དཀར་པོ་དུ་སྒྲོལ་དཀར་གི་བྲིས་ཐེ་རྫོགས་ལེ་རི་ད་ལེ། ཨོ་ལེ། ཨ་ཡོ། ད་རྒན་གཟུགས། དངོས་གནས་དྲང་གནས་ང་སི་ཏོང་གི་བུ་མོ་མོ་ས་རི་བྲག་ལ་ཡོང་ཞིང་། ན་དེ་དུ་མི་སི། ནི་མི་རྫོགས་ལེ། དངོས་གནས་དྲང་གནས་ཁྱེད་ཀྱིས་ང་ལ་སེམས་གསོ་འདྲ་བྱེད་དེ་ཅིག་ཕ་བཟོ་བུ་ཐང་ཆེ། ཁྱོད་དེ་འདྲ་སྐྲག་དེ་དེ་འདྲ་གི་མི་དེ་འདྲ་སྐྲག་དེ་བཟོ་ཞིག་དེ་དེ་ཁྱི་ཁྲ་ཁ་བ་རེད་སི་ཏོང་གི་མི་ལ་བློ་ཁོག་སི་མི་འདྲ་བླ་མེད་ལས་མེད་དུ་ཚ་མེད་ཚ་འདི་སི་ཏོང་གི་དེ་ཆེ་བའི་འདི་བའི་སྣེ་དེ་བཟོ་འཇོག་མ་དུས། དངོས་གནས་དྲང་གནས་ཁོ་ཤེས་མི་ཐང་ཆེ་གནས་མི་བཟོ་ལེ། ད་ལྟ་ན་ལས་ཕྱི་ལ་ཆུ་ཅན་འགན་ཅན། ཨ་ཡོ། རྒན་གློག་མེད་ས་ཅིག་ད་ནང་ལོང་ལ་ཚི་ད་མ་རྩ་རིག་མ་ཐེ་སེ་ཡིན་གྲོགས་པོ་རྣམ་པ་དྲིན་དྲན་གི། གློག་ག་མེད་ན་ད་ནང་ལོང་དེ་དེ། 刚刚你们两个看见了的是 ཏན་ཏན་ཙང་ཏན་ཏན་ཙང་། སེམས་ཁོ་ན་ཆུ་ཕྲན་དེ་བྲིས་ཡིན་མ་ཐེ་གོ། 紧张紧张དེ་རེད་ཐེ་གི་ཅི། ད་ཧྥ་ཧྲི་ཡག་མོ་རེད། སྒྲོལ་དཀར་ཡག་ན་ངལ་ཚིག་གི་རེད། ཨ་སང་ཡག་ན་ངལ་ཚིག་གི་རེད། མནའ་མ་དང་པོ་གསུམ་པ་གཉིས་རེད། དེ་ཁྱེད་ཁོ་གཉིས་ཡག་དེ་ནི་ད་ངལ་ཚིག་ཡག་ཚ་ལེ་དེ་འདྲ་འདྲ་རེད། 欢迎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  点点赞，点赞 མང་སུ་རྒྱག་རོགས་ཞུ་མི་རྣམས་点赞 མང་སུ་རྒྱག་རོགས་གོ། ཁྱེད་ཅག་གིས་དེ་ནས་མེད་མི་ཟེར་གི། ཁོ་ཚོ་གི་དེ་མ་རྩ་མེད་ད་ཅི་རེད། ངེད་ཀྱི་དེ་དེ། དྲ་ཡ་ཡ། ཚོ་ནི་ཆ་འདོད་ཡོད་རེད་གི། གྲོགས་པོ་རྣམ་པ་ཕྱིར་ལྟ་སང་ཀན་ན། ད་དྲ་ད་ད་རོ་དྲ་ནི་མི་དྲ། ད་ཤེས་མ་རྣམ་པ་ཤེས་མེ་ཏོག་ཆུང་ཚ་དེ་ཟེར་སི་གོ། 我这个是 མེ་ཏོག་ཆུང་བ་མ་མེ་ཏོག་མེ་ཏོག་དེ་མི་སི་ཁོ་མ་ཡོད་ང་གི་རྫས་དེ་ལང་ཤེས་མ་རྣམ་པ་ནི་མི་ཛོ་ལེ། དེ་ནི་ངས་སི་ཉི་མ་གཅིག་གཉིས་རེ་རེ་ནི་འཕྲོ་བརླག་འགྲོ་རྒྱུ་རེད། དེ་ཁ་རོ་འཕྲོ་བརླག་བས་དེ་མ་དེ་ཆོག་མར་དེ། དེ་རིམ་པ་དེ་ཁྱེད་ཉོན་ཐག་གི་ནད་པ་དེ་ལ་ཕུལ་ཡོང་ན་དེ་དེ་རེད། ཙི་ཡ་ཉི་ཡ་རེད། ཨ་སང་དུ་གྲངས་ཀ་ཉི་དངོས་གནས་དྲང་ནས་རེད། ན་དེ་དུ་མི་སི་ཙི་ཡ་ཉི་ཡ་ཁྱེད་ཡ་ཡོ་བ་ལ་དེ་རེད། ད་ཁྱེད་གཉིས་ཕྱིར་དུ་ང་གཉིས་རྗེས་ལ་ཨེ་ཡིན། ཨ་རོ་ཡ། ཨ་སང་ཆག་གི་ཇི་རེད་ཆག་གི་ཇི་ར། ཨོ་ཡ། ད་ང་གི་ཉེ་ལེ་མེའོ་ཤི་མི་རྣམ་པ། ཚང་མ་ཡོད་མ་གི་ཨང་གི་བརྒྱད་པ་དུ་གསུམ་པ་མོང་སི་རྒྱ་རོགས་ཆེད་དུ་དོ་ཁུར་མེད་གི་ཚང་མ་དོ་ཁུར་རྒྱ་རོགས་ཆེད་དུ། དོ་ཁུར་མེད་གི་ཚང་མ་གི་དོ་ཁུར་རྒྱ་རོགས་གང་ཤེས་དང་གང་ཧྥང་གང་ཤེས་དང་ཡོད་པིན་ད་ཨ། གེ་མེ་མ་ཅི་ནས་བཟོ་དགོས་རེད། དེ་མ་ཉེས་དེ་མི་ཆོག་དོ་ནི། ད་ཡི། སྐད་ཆ་བཤད་དོ་དེ་སི་འདྲ། གང་ཤེས་གང་ཤེས་གང་ཤེས། དེ་ནི་དུད་འགྲོ་རེད། ཤེས་མི་ཚེ་རིང་གི་རྣམ་པ། བཀྲ་ཤིས་ཀྱི་རྣམ་པ། ད་ཨ་ས་དགའ་དགོས་ལ་སྤྲོ་དགོས་ལ་ཚང་མ་ཡོང་མ། དེ་ནི་ང་ཡི་སི་གི་ད་ཆ་ཚོགས་གི་ད་ཨ་སང་དུ་སྦྲང་ཁ་ནི་ད་རོ་ཆ་འདོ་ཉི་མ་ཡ་བཟང་དེ་དེ་ང་གི་དེ་ནི་ཆ་ལ་ཟ་མ་ཟ་རྒྱུ་མ་ཚེ་ལས་གི་བརྙན་འཕྲིན་ཕུལ་རྒྱུ་ནི་མི་ངི་ད་འདྲ་བཟང་ནི་མི་ཡང་རྫུན་མ་རྩ་མེད། ཁྱེད་ཀྱི་ཚང་མ་ཡོང་མ་དགའ་དགའ་སྤྲོ་སྤྲོ་གྱི་གཙོ་ཆེ་ང་དྲག་ཁོ་འདའ་ཆ་མི་ཤེས། དེ་ནི་ང་ཡི་སི་གི་ཚང་མ་ཡོང་མ་གི་དེ་ནི་དན་རྩ་དུ་དྲུག་སྒྲོག་གོང་མོ། དེ་ནི་ཕན་ཚུན་དོ་ཁུར་མེད་གི་ཚང་མས་དོ་ཁུར་རེ་རྒྱ་རོགས་གྱིས། ནད་མེད་ཀྱི། ཨོ་ལེ། སྤྱི་གཏོང་གི་དངོས་གནས་དྲང་ནས་ཁྱེད་གཉིས་བློ་ཡ་གཙང་དུ་དྲི་མ་ཞིམ་པོ་འདུག་ར་ཁོར། ཨ་རོ་ཤ། ད་དེ་ཧོ། མེ་ཏོག་ལ་ཚང་མ་ཁྱེད་ཀྱི་དྲི་མ་འོ་ཁྲ། མེ་ས་ཕ་ན་དེ་གི། ད་མ་རྩ་རིག་མ་དེ། ང་ལོ་དུ་ན་འུ་ཆེ་ས་དུ་དྲིན་འོ་དུ་ན་ཚོང་ཁང་དེ་ད་ལེ། ཚོང་ཁང་དེ་གི་ལོ་ཚོ་རྒྱན་དུ་ས་ད་སོང་གི། ཨ་ཡོ། ད་ནི་གོ་ནི། ཨོ་ཞོ་ཅི་ཡོད་ཝན་ཐི་སི་ཞོ་ཅི་ཝན་ཐི་ཅི་ཅི་ཡོད་ནི་མ་རེད་ཅི་ཡོད་ནི། དོན་ནི། ཡོད་དེ་ཨ། གངས་ཕྲུག་པ་དེ་འཇམ་དབྱངས་ཁོ་གཉིས་སུ་འཛུལ་འདུག་སུ་ཟིན་གི། ཏོ་ཧྲེ། ཅེ་མེད་ལ་ཅེ་མེད་ལ། ཨ། ཤིང་མེ་ཡོད་ལ། རྒན་གུ་གུ་རྒྱ་དང་འཇམ་ན་ལྷ་ཞིག་ལེན་འདས་སུ་ལེན་དོ་ཆེ་ཤེ། ཅི་པ་ཆེ་ཁྲི་མི་ཅི་ཆེ་ཁྲི་མི་ཅི། ང་ད་ཅི་སི་དང་རྩེད་མོ་ཆུ་རྩེད་ཁོང་མེ་ཧོ་དོ་དགོང་ན་ལ་མདོང་དོ་དགོང་ཉེ་ན་ལ་ས་འགོ་དེ་སེ་དེ་བས་ས་ལ་ང་རོ་པ་འགྲོ་བས་ཤོ་ཡ། ཨོ་ཞང་གི་ག་འདྲི་རེད་རྒན། ས་འགོ་འཇའ་ཧོ་དེ་གི་སྟངས་འདྲ་མི་དེ་ད་གཙོ་བོ་འདྲ་གི་གཙོ་བོ། ས་འགོ་གི་ནང་ལ་འགྲོ་ཟླའོ། རླངས་འཁོར་གྲོ་ཟླ། ཨ་ནི་ངས་ཟིག་གི་འཕྲུལ་རྟ་སྣོ་ལོ་གི་མི་ལོ་གི་ལོ་དང་མི་ལོ་ལེ། ད་འདྲ་རེ་གི་རྒྱ་ཐོན་པ་ཟླ། ད་ནི་ངས་ཟིག་བིང་ད་མ་གི་གྲུ་ཚེ་ཆ་100་500་ལྷག་སི་ཟླ། སྡོམ་པའི་མི་600་གྲྭ་སི་ལི་སེ་ས་འགོ་ཐུ་འཇོག་མི་བས་ས་འགོ་དེ་ནང་ལོ་མི་3000་ལྷག་སི་བདུན་དེ་རྒྱ། ད་འདྲ་རེ་ཆ་གི་ཡང་འོང་དེ་དེ་ནི་དུ་སུ་ཨོ་སོ་ས་ག་ལ་འཕེན་ལ་ཡིན་ཟེ་ཆ་གི་ཡང་འདྲ་རེ་ལེ། མི་གྲངས་བསྡུ་ཐུབ་མི་གདའ། མི་གྲངས་བསྡུ་ཐུབ་མི་གདའ། དེ་གྲྭ་བ་ལང་ཁ་རེ་ཆེ་ས་ཆེ་གི་ཐོག་ལ་ཤོག་འདྲ་མ་རྩ་ཕོ་བ་ས་མི་གདའ། མི་800་ལྷག་ཙམ་མི་འཛོམས་མི་གདའ། འཛོམས་མི་གདའ། དེ་ཡིན་ད། གནངས་ཉིན་བདུན་པའི་ཚེས་29་ལ་དུས་ཚོད་ཚང་འགྲོ་ཞིག་གདའ་ཡིན་ན། དེ་དྲ་ཐོག་ལ་གཏན་འཁེལ་དེའི་ཐོག་དང་སེམས་འཕེན་ལས་རྫོགས་དུ་འགྲོ་ཤེས་ཚར་གདའ་ཡིན། ད་ཕྱི་རིས་ཚང་ན་འཕེན་ལས་རྫོགས་ཤིག་ད་གཏན་འཁེལ་གི། དེ་ནས་མིང་ཐོ་ཨ་ཀོ་ལ་ལ་སྒོར་མོ་189་དུ་འགྲོ་རེ་གདའ་ཡིན། དེ་ནས་ཁྱེད་རྣམ་པ་ཐམས་ཅད་ཤོག་གི་སོང་གི་གདའ་ན། དེ་ནས་ཚང་མ་ཡིན་མ་གི་དེ་ད་ཕན་འོང་རོགས་གྱིས་ཤོག་ཅེས་དུ་འགྲོ་ཡ། ད་མདོ་དགོང་ངས་ཟིག་གི་རོགས་པ་འདྲ་བས་ད་དོ་དགོང་བས་དེ་སང་ཉིན་ཁོང་གི་སེམས་ཁྲལ་འདི་འགྲོ་ནང་གི་དགོང་མོ་ས་འགོ་དཔེ་འགྲོ་ཞིག་ད། དེ་ནས་ངས་ཟིག་ཤེས་མི་ཐམས་ཅད་ཤོག་དགོང་གི་གདའ་ན་ཚང་མ་ཡིན་མ་ད་རེས་མི་གྲངས་ཉུང་ཉུང་རེད་རེད་ཅི་རྫོགས་གི་གདའ་བ། དེ་ནས་ས་འགོ་ནང་ལ་ཁྱེད་ཐུགས་རྗེ་བདེ་བོ་འདི་ཐོབ་སོང་སོང་འདྲ་སྐྲག་མོ་གདའ། མི་800་ལྷག་ཙམ་མི་འཛོམས་མི་གདའ། 600་ལྷག་ཙམ་ལ་ཐུགས་རྗེ་ཞིག་གདའ་ཤེས་མི་རྣམ་པ། ཅང་ཡང་ཁྲང་གི་བ་སྟེང་ཤ་ཨ་སྟེང་ཤ་སྟེང་ཤ་སྟེང་ཤ་ཁྲང་གི་ད་བློ་ལས་ཀྱི་རང་དྲག་ལས་རེད་ཤེས་མི་ཐམས་ཅད། ད་ན་ཤི་ཅི་ཧུ་ལ་ཚེ་རླངས་འཁོར་ཅི་ལེན་དགོས་ས་མི་སྲིད། ལགས་སོ་ལགས་སོ་ལགས་སོ། 哎呦，为什么刚才为什么拉黑我姐？什么？ ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ་ཞིག་ཨོ་ཡ་ཨོ་ཡ། 那参加的话， ངེད་གཉིས་དེ་མ་རྣམ་པ་ཤེས་参加བཟོ་དགོས་ཟེར་སོང་གོ་ཅི། 参加བཟོ་སོང་མ་ནར། ཨ་ན་དོ་དགོང་ང་ས་ལ་སྐད་འཕྲིན་འདྲ་བ་ཁྱེར་ནས་དེ་ནས་དོ་དགོང་ནང་ང་ལ་མིང་ཐོ་འགོད། ནང་གཉིས་ནི་ད་གཏན་འཁེལ་གི་འཛོམས་ན་མ་འཛོམས་ན་འཕེན་འགྲོ་ཞིག་ད་ཤེས་མི་རྣམ་པ་དེ་ཁྱེད་ཚོ་གི་ད་ཡག་མོ་སྤྲང་མོ་རེད། ད་ཁྱེད་ཚོ་ཤེས་ཀྱི་དེ་ན་ཁྱེད་མཚམས་མ་རེད། ཁྱེད་ཀྱི་ནང་ལ་ཚེ་འཛུལ་རྒྱུ་ལོང་རེད་ཀྱི་སྐད་ཆ་རེ་དྲིས། ད་དངོས་ཡོད་གནས་ཚུལ་གི་ཟ་འགོ་འདི་ནི་ད་འདི་འདྲ་འཕེན་དགོས་ནི་ད་ཆེན་པོ་རེད། བོད་དོ་ལ་དེ་ནི་དངོས་གནས་དྲང་གནས་ཕ་དེ་ཚོ་ཟེར་རེད་ད་ནི་མི་ད། དེ་ནས་ཨ་ན་ལ་ཚང་མ་ཡིན་མ་གི་པར་རེ་རྒྱབ། དེ་ནས་འདྲ་གི་ད་ནི་ཨ་ན་ང་འཇམ་དབྱངས་ལ་སྒེར་ལ་སྐད་འཕྲིན་འདྲ་ཤོག་སྒེར་ལ་སྐད་འཕྲིན་འདྲ་ཤོག་རང་རང་གི་མིང་ཐོ་ཆ་རྒྱག་དགོས་ཁོ་ན་དེ་ད་ཨང་གྲངས་དེ་བཞིན་མ་ནོར་བ་བྱས་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཁ་ཚར། ཨོ་ཡ། དེ་ནས་ཁོ་ནི། དེ་ནི་མ་གི། ཨ་ཡ། ཤོག་ཁྲི་ཐོག་མི་གི་ལིང་རོ་རྫོགས་གྲྭ་བ་ཞིག་མི་ཐང་ཆེ། ཤོག་ཁྲི་ཐོག་མི་ཐང་ཆེ་ལ་ཤོག་ཁྲི་གླིང་མི་རྒྱ་ནག་ལོང་རོ་ཆེ་རྫོགས་ཤིག་ད་མི་གྲོང་གི་ད་ལེ། སི་རེ་གི་གླ་ཆ་འགྲོ་སོང་དེ་གི་ཁོང་སུ་གི་སྤྲིན་འགྲོ་རྫོགས་ཤིག་ད། འཕྲུལ་རྟ་དེ་དེ་མི་ཐང་ཚེ་ཐང་ཆེ་ནི་རྫོང་ཁ་སོ་སོ་ནང་ཏག་ཏག་བཀང་ཞིག་ད། ད་དེ་སྐད་ཆ་ངོ་ལ་ཁ་གསལ་མོ་ཤེས་དགོས་ལ་རེད་མི་རེད། ཧོ་རླངས་འཁོར་ཐང་མི་ཐང་ཆེ་ལ་མི་གྲོགས་དེ་རྒྱ་ནག་ལོང་རོ་ཆེ་རྫོགས་ཤིག་ད། དེ་ནི་སི་རེ་གི་འགྲོ་སོང་དེ་ཁོང་སུ་གི་བུ་འགྲོ་རྫོགས་ཤིག་ད། ཨ་སང་ངི་ནི་རྗེས་རེ་རེ་རེ་ཧུ་རླངས་འཁོར་རེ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 ། རླངས་འཁོར་ག་འདྲ་རེད་གི། རྒྱ་དེ་རྒྱ་ཆ་ཆ་རླངས་འཁོར་ད་ལྟ་དང་རེད་དའོ། This is མེ་འབར་ཁྲི་ཚོ་ཡིན་མེ་འབར་ཁྲི་ཁྱེད་ཨོ་ལི་ཧོང་ཀོང་ཚོ་ལས་ཨོ་ལི་ཧོང་ཀོང་། ད་ང་གི་བོད་སྐད་ཐོག་ཤེས་མི་ཤེས་དེ་ཁྱེད་ཚོ་གི་ཟླ་བོ། ག་དྲི་ནི་མི་གོ་ཆུ་ངོ་མ་ལོ་ངོ་མ་མཛེས་གི་བསམ་ལ་ཆ་ཚང་པ་ག་ན་འཇོན་ན་དེ་འདྲ་བའི་ཁྲ་ཁྲ་ཁྲི་ཆ་ཚང་པ་འུ་དེ་ལ་དེ་འདྲ་རེད་དོ་ཤི་ད། དེ་ནི་འཕྲུལ་རྟ་ནི། ཨོ་གློག་གི་འཕྲུལ་རྟ་དེ་འདྲ་རེད་དུ་མི་ད་ནི་མི་སྣོག་ལོ་དགོས་ལ་ང་གི་ཕ་ཡིན་ནི་ཆེ་འདི་དགོས་ལ་དེ་འདྲ་སོང་མ་ཅུ་ཅུ་དེ་གི་རྒྱ་ཐོང་པ་འོ་ཤི་ད། ཨ་སང་དེ་འདྲ་ན་སེང་འདྲ་ན་དེ་ནི། ཨ་ཁེ་ཤིང་གོ་ཅི་ཙི། ད་དོ་དགོང་ཐོག་དེ་ལ་ཨོ་བཟའ་ཟླ་ལ་དངོས་གནས་དྲང་གནས་དེ་ཆ་འདོག་དྲང་བྱས་ནི། འགྲོ་ས་ཆེན་འགྲོ་ས་ཆེན། མ་དེ་མ་ཟད་ད་ང་ད་རེས་པི་ཙེ། བར་སྟོང་ད་ཅི་མེད་ཅི་ཨེ་མ་དེ་གོ། སྙིང་ལང་ད་ཅི་མེད་ཅི་ཨེ་མ་དེ་གོ། མ་དེ་ལེ། རྒྱ་དོ་ཅི་ཞིག་འདུག་ཁྲ་རྒྱ་དོ་ཅི་ཞིག་རྒྱ་དོ་རྒྱ་ཅི་བྱ་གོ། རྒྱན་ནོ་ཞུས་ཨ་མ་ང་རྒྱན་ནོ་ཞུས་འདུག་ཁྲ། ཁྱེད་གཉིས་རྗེས་ནོ་ཧུ་ཟེར། དེ་མ་ད་རྒན་ཅང་ཁྱེད་ཅི་ལས་སེ་ན་ཨ་ཁུ་ཚེ་རྒྱ་ཤོག་ཨུ་ཐེན་དུ་ལྟ་གུར་སྒོ་གྲུབ་པོ་རྣམས་པ། རྗེས་ནོ་ཅི་ཧུ་པའི་ངེ་ནི། ཁྱེད་གཉིས་ལྟོས་ང་ལ་བརྩེ་དུང་གི་རྗེས་འདི་ནང་ལ་མི་འཛོམས་ན་འདྲ་མ་འཛོམས་ན་འདྲ་ད་ཡིན་རེ་ལོ་དེ་ལྟ་སོ་མེད། ད་སུ་ལ་འགན་འགན་མེད་ཨ་ན་ལ། མདོ་དགོང་དུ་དོ་དགོང་གཉིས་ང་གི་ཐེ་གཏོགས་བས་ཀྱི་དེ་ལ་གོང་ནས་རོགས་པ་བས་ཤོག་ཨ་དུ་ད་ས་འགོང་དུ་སེ་སེ་མི་རེ་བཙོན་འཛུལ་བས་མི་དགོན་པ་ལ་རེད་དོ་རེད། ད་དྲང་མོ་ཤེས་ལོ་ཤེས་མི་ད། མོ་ཧོ་མི་ཤེས་དུད་འགྲོ་རེད། ད་ཤེས་མི་ཐང་ཆེ་དེ་ཁྱེད་རྣམ་པ་ཐང་ཆེ་འདྲ་གི་ད་ནི་དགེ་ཐོག་ལ་སྐད་ཆ་ཆེ་ཁྲི་གི་ད་ནི་བྲིས་དུད་འགྲོ་ལ་ཅི་ད། ད་དོ་དགོང་དུ་མདོ་དགོང་དུ་དོ་དགོང་གཉིས་ལ་ང་ག་ཁྱེད་པི་རེད་ན་ཅག་ཚ་ཡི་རོགས་པ་ཐོང་སོང་ནི་འདྲ་སོང་དུད་འགྲོ་བས་ཐེ་གཏོགས་བས་ཤོག་དེ་མ་མ་ཁྱེད་རྣམ་པ་གི་ཟས་གི་རེད་ལྟ་གི་རེད་ལྟ་སེ་རེད་ཤི་འཇོ་བའི་ཆེ་ས་ཆེ་གི་ཨ་ཅོ་རྒྱུ་གི་གོ་གྲོང་རེད། སེ་ཐོ་རྒྱུ་གི་མི་གྲོང་རེད། ཆེ་ས་ཆེ་གི་ཐོ་རྒྱུ་གི་ཅ་ལག་རེད། དེ་གི་ཚང་མ་ཡིན་མ་གི་ཞལ་དུ་ཤེས་པ་སྐད་ཆ་དྲི་རྒྱུ་རེད། ཁྱེད་ད་ན་དུད་འགྲོ་ཅི། དུད་འགྲོ་ཅི་དྲག་ཤེས་དང་འདྲ་ནི་མི་ཅི་དེ་ད། ཁྱེད་ཚོ་གི་ཟླ་བ་ད་ས་འགོ་འདི་ལ་ཁྱེད་ཚོ་གི་ཟླ་བ་ཨི་ནང་ཙེ་ནང་འཇོག་དུ་བས་ཆེན་ནི། ཁ་རོག་ས་འགོ་དེ་ལ་མི་འདྲ་འདྲ་སོང་སོང་ང་གི་ནི་མི་ནང་ཆ་དེ་ད་མི་གྲོང་དེ་ཆེ་བའི་འཛོམས་འོག་ཤེས་མ་ཁོང་གིས་མི་800་མི་རུ་ཉིན་མི་ད་སོང་ལོ་གཏོང་དུ། མི་800་མི་རུ་ཉིན་མི་ད་མི་666་རེ་འགྲོ་ལ་སེ་ས་ག་ཐོ་འཇོག་ཤི་ད། ས་ག་སེ་དེ་ཐོ་འཇོག་ཤི་ད། ནང་ནི་དགོང་མོ་མི་འཛོམས་ན་མ་འཛོམས་ན་གཏན་འཁེལ་གི་གོ་རྫོགས་ཕོག་པ་ལ་འགྲོ་ཕོག་པ་ཁ་སེ་འོང་ཤི་ད། ཨོ་དེ་ང་དུད་འགྲོ་དྲ་བོ་ལ་ཁ་ཆ་དྲ་གཏོང་ཚར་འོང་ཤི་ད། གཟའ་སྐར་མ་ཡག་ལེ་ཡིན་སྒོ་རྒན་ཤོག་དེ་མཛད་སྒོ་འོ་ཤེས་དེ་ཤོག་རྗེས་འོང་ཕན། ཨོ་ད་དུད་འགྲོ་རིག་དོ་ཤི་ད། དུད་འགྲོ་རིག་དོ་ཤི་ད། ཨོ་ནི་ཨོ་ཡིན་སོང་ནི་ཨོ་ནི་ཁོང་པ་ཤིང་ཆུ་རེད་ཟེར། སོ་མ་མ་མ་ལེ་ཨོ། རླངས་འཁོར། རླངས་འཁོར་སོ་མ་མ་རེད་འོ་ཤི་མི་རྣམ་པ། སོ་མ་རེད་མི་ད། སོ་མ་མ་རེད་ཟེར་གྲུབ་པ་རྣམ་པ། སོ་མ་མ་རེད་ཟེར། དེ་འཛིན་ཁ་ཚོང་ཡས་རེད་ཟེར་རེད། འཛིན་ཆ་ཚོང་ཡས་རེད་ཟེར། ད་ན་རྒྱུས་ན་རྒྱུས་ཐུག་རེད་ཟེར། འཛིན་དེ་དོ་ལོ་ཏོག་དེ་དོ་ཚང་མ་ཆ་ཚོང་ཡས་རེད་ཟེར། དེ་གི་ཚེ་ལྡན་རེད་ཟེར་སོང་ད་འདྲ། ད་འདྲ་རེད་དོ་ཤི་ད། ད་ཁྲ་འདུག་ཁྲ་འདུག་ཁྲ་འདུག་ལ་ཚེ་ལྡན། བཀའ་དྲིན་ཆེ་ཆེ་སྙུང་གཞུང་ཁ་དྲོ་ཁ་དྲོ་དེ་ཁྱེད་རྣམ་པ་ཟ་འགོ་ནང་ཞོག་གི་དང་ད་ང་དོ་དགོང་ཐེ་གཏོགས་ཡོད་ཚ་དེ་སེམས་བདེ་ཚ་ལ་དེ་སྤྱི་གཏོང་གི་ངས་ཟིག་གི་ད་རེས་ཨ་དུ་ང་གི་དགོང་མ་གཉིས་ལ་རོགས་པ་རྒྱག་དགོས་ལ་རྒྱུ་མཚན་ཆི་འདྲ་ཡིན་ཟེར་ན་ང་ས་དེ་ཉིན་ནི་ཨ་ཟ་འགོ་ནང་འགོ་བཙོང་ཟླ་ཙེ་ཟེར་རིས་སོ་རོ། ཐོག་དང་པོ་འགོ་བཙོང་གོ་ནི་ང་རེ་བ་དྲང་མོ་རྒྱག་འོ་རེད་དེ་ང་གི་རྩ་དོང་ལི་ཕོ་ལེ་མ་དོང་ལི་ཆེ་ལ་མི་ཧོ་ལི་ཟེར་ནི་ང་དེ་ཉིན་མི་ན་ལོང་ཟ་འགོ་བཙལ་ནང་ལ་ད་ཆ་རྫོགས་གི་ད་ད་སྤྱི་གཏོང་གི་ཟ་འགོ་རྫོགས་ཀྱི་དེ་ནང་ང་རྗེས་མ་མ་རྩ་བཙལ་འགྲོ་འདི་ཞུ་འདི་མེད་ནི་མེད་མེད་རྫུན་མ་རྩ་མེད། ད་རེས་ཆེས་མཇུག་མཐའ་ཡང་ཆེས་མཇུག་མཐའ། དེ་ནས་ངས་སུ་དེ་བས་ཡོང་དུས་དེ་ན་ད་ཁྱེད་ཚོ་གཞན་གཡོག་རྒྱུ་དུ་གཡོག་དུ་སྣེ་ཚོ་འོ་ལེ་མ་རེད། དེ་ནས་དེ་ནས་མི་གྲོང་དེ་ནས་འཛོམས་རྒྱུ་སྡོད་རྒྱུ་ད་དེ་གི་ཐོག་ལ་རྙོག་དྲ་སྤྲང་མོ་ད་དེ་ཡིན་དུས་དེ་ན་ལ་དེ་ངས་སུ་གི་ད་རེས་དེ་ཆེས་མཇུག་མཐའ་ཡིན། དེ་ཁ་ཚོང་བདེ་ཆེ་ཡ་དེ་ཕ་འཇོན་དུ་བསྡད་ཚར་དུས་དེ་ངས་སུ་ཤ་ལས་ན་ཆ་ཤ་ལས་ཆ་འདོ་ལ་རྒྱ་ནག་ནི་ཤ་ལས་ན་བཙལ་ད་ཡི་དེ་ང་སྒོ་མ་གཉིས་ལ་རོགས་ཀ་མ་བས་ན་ལོ་ས་མི་ད་ཡི་ལ་ལེན་པ་སམ་འདྲ་རྫུན་ལུགས་རྫོགས་ཤིག་ད་དེ་འདི་སུ་ད་གོང་ལ་འགང་གི་མེད། ད་ཡི་རྒྱ་ལོ་དེ་ཨོ་མེད་ད་ས་ད་འགྲོ་བ་ཚེ་རིང་གི་ཐང་ཆེ་དེ་འཛུལ་དགོས་ས་ཨ་ད་མི་ད་ང་འཇོན་ཡོང་ལ་ཡིད་ཆེས་ཆེན་པོ་སྣེ་ཚེ་སྒོ་མ་ཆེ་གི་ད་སི་ཤིན་ཇོ་བས་ཡ་ཆེ་ད་དེ་ཧ་ལང་ཧ་དེ་གོ་ལེ་རེད། དེ་འདྲ་ཅིག་བཀྲ་ཤིས་གཏོང་འགྲོ། དེ་ནས་ངས་སུ་ཨོ་ཞོག་གི་འཛོམས་དང་ཨང་གི་དང་པོ་ཇོ་གོ་དུ་ང་འཇོན་ཡོང་གི་སྐད་འཕྲིན་འབྲེལ་ས་དེ་ཚེ་གཏོང་། དེ་ནས་ངས་སུ་ ད་ང་ཚོ་གད་མོ་རྣམ་པ་བ་ཅི་པ་རེ་གོ་ངེས་ནས་དྲང་ནས་ཧུ་སང་ཁེ་ན་ཡོང་ཧུ་ཡིན་ཅི་མེད་ནི་ཧུ་གི་རེ་ཡིན་ཅི་མེད་ནི་རྒྱན་དེ་ཐོ་རེ་ཟེར་ལེ་ཚེ་གཏན་འཁེལ་ཅི་ཤེས་མ་རེད། མི་གི་ཟ་སེ་དེ་ཐེ་པ་དེ་གི་ན་ཡེ་ཅི་ཤེས་མ་རེད་གོ་ངེས་ནས་དྲང་ནས་ཟེར། ད་ད་རེས་ངས་སུ་གི་ཨ་ན་ལ་ས་འགོ་ནང་ལ་ཤི་མོ་མོ་ཧོ་དེ་ཞོག་དེ་ངི་100%དུ་ཡོང་འདྲ་ཐོང་ནང་ནི་ཤ་འདི་འདྲ་ཐོ་འགུ་ནི་འཇོན་ཡོང་གི་ཤི་མེ་ཨེ་ཟི་ཡིན་སེ་མི་ནི་ཆེ་གི་སྙན་ཐོ་རུ་ཕོ་ཁོ་ནེ་མི་ཤོག་ད་ཡིན་100%ཆེ་གི་ཆི་ཡག་གི་ཤོག་ཁྲི་རེ་ཆང་གི་འཕྲོ་ད་ཚང་མ་ས་ངི་ཤ་ས་གི་ལེ་ཡིན་ཡོང་ཆི་གི་དྲིན་འདི་འདྲ་ད་རེ་མི་གྲོང་མི་གྲོང་དེ་བས་དུས་བརྒྱ་དང་བརྒྱ་ཆ་བརྒྱ་གི་རེད། ད་ང་མིང་ཐོང་གི་ལ་ 189རེད་ཟེར། གྲོགས་པོ་རྣམ་པ་ད་རླངས་འཁོར་དེ་ནས་འདྲ་དྲུག་བཞག་དྲུག་ རླངས་འཁོར་ཁྲི་ད་ 100060ཟེར། རླངས་འཁོར་དེ་ཁོ་ད་ལྟ་དེ་འདྲ་རེད་ད། འོ་ད་ང་གི་ཕ་ཡུལ་ནས་དིས་ཟེར་དེ་ལ་དིས། 五菱宏光ཟེར། འོ་五菱宏光ན་དེ་ད་དེ་ཡིན་ཤི་ད་སེ་ཅེ་ཅན་ད་པི་ཙེ་རི་སོང་ལ་ད་ལེ། འོ་དེ་གི་འོ་དེ་གི་ལ་ཁང་བཙོང་མ་ཚང་མ་གོང་འདྲ་ཆུ་དེ་མི་དེ་འདུག་འོ་ངུ་ཡུག་ནས་སོག་གོ་སོང་ཤི་ད། དེ་ནས་ངས་སུ་འཕྲུལ་རྟ་ནི་ཚང་མ་སྣོག་ལོག་སྒོམ་དང་འདྲ་ད་ངས་ཀྱི་མཐོ་སྒང་འཕྲུལ་ཁ་ཆ་ཅིག་མ་དེ་འདྲ་དེ་གི་བརྒྱ་ཐམ་པ་འོ་ཤི་འཕྲུལ་རྟ་གསར་པ་རེད་དོ་ཤི་ད། འོ་ཡ་དེ་ནས་ངས་སུ་གི་གྲུ་ཚེ་ཆ་560ས་རེད། ད་སྡོམ་པའི་གི་མི་600གྲྭ་ས་དེ་ས་འགོ་ས་རྒྱུ་འོ་ཤི་ད་དེ་ད་ལྟ་མི་800མི་སུ་འཛོམས་མི་ད་དེ་ནས་སོང་ཉིན་གནངས་ཉིན་ཁྱེད་རང་འཛོམས་ན་འཛོམས་ལ་མ་འཛོམས་ན་འོ་དེ་འདྲ་རེད་ད། དངོས་ཡོད་གནས་ཚུལ་གི་དེ་འདྲ་རེད་ད། ད་མི་མགོ་800ཨ་སུ་ད་མ་གཏོགས་འཛོམས་མེད་ན་མི་མགོ་200ད་དངོས་གནས་དྲང་གནས་ཟ་སེ་མེད་པ་དེ་200དེ་སྒོ་རྒྱག་ཚུལ་མི་མགོ་600ད་800གོ་ན་མི་མགོ་200ད་ཡེ་གྲོགས་གྲོགས་པོ་རྣམ་པ་མི་ད་ མི་མགོ་600དེ་ ད་མང་ཆེ་ཡ་དེ་ཐོན་འགྲོ་རེད། ཨོ་ཨང་གི་དང་པོ་མོ་ཧོ་རེ་རྒྱ་འདི་ཡ། འཇོན་ཡོང་གི་སྐད་འཕྲིན་འདྲ་ས་བཙལ་གཏོང་ཆེད་རྣམ་པ་པ་རེ་རྒྱོ་དེ་སྐད་འཕྲིན་འདྲ་གོ་ཐད་ཀ་ཐད་ཀ་ཡ་ད་ད་དང་ལེན་བཟོ་ད་ནི། ཨ་ཧོ་ཅོ་དང་ལེན་བཟོ་ཆོག་ཅི་ཤོག་སྐད་འཕྲིན་འདྲ་གོ་ཚེ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཁ་དྲོ་ཚེ་རིང་ད་ང་འཇོན་ཡོང་གི་སྐད་འཕྲིན་དེ། ཁྱེད་རྣམ་པ་ཐམས་ཅད་དེ་དོ་དགོང་ན་ལ་མིང་ཐོ་དེ་བས་ཨ་ནི་ཁོང་རེ་རྣམ་པ་དེ་འཛིན་རེད་དེ་སང་ཉིན་སེམས་ཁྲལ་འདི་འགྲོ་འགྲོ་ཡ་དེ་ངས་ས་འཇོག་འདྲི་ལེ་རེད། དེ་ནི་ད་ཁྱེད་ཀྱི་འཇོན་ཡོང་གི་ཟ་འགོ་དེ་དཔེ་འོང་ཁུ་དེ་ཚེ་ལ་མ་འདྲི་སི་དོང་ང་གི་ནི་དཔེ་ཉོ་མེད་དཔེ་ཉོ་མེད། དེ་ཉིན་སྔོན་མ་མི་ན་ལ་བཙལ་དང་འདྲ་ཟ་འགོ་རེ་འཕེན་ས་ལ་ང་གླ་ཆ་སུས་འདི་སོང་ལེ་རེད། སྐད་ཆ་བདེན་པ་ཡ་དེ་དུས་ང་གླ་སུས་ཡ་ལེ་རེད་ཤི་མི་ཐང་ཅིག་འོ་དེ་འདྲ་རེད་དེ། དེ་ངས་སི་ད་རིང་འདྲ་ཡིན་ན་ད་ཨ་དེ་འཇོག་འདྲ་འོང་ལ་ཀ་ན་ལ་ཉི་མ་གཉིས་ལ་འོ་གླ་ཆ་ཆེ་འོ་ལེ་མ་འོ་དགོས་ལེ་ཡ་དཀའ་ལས་སྣེ་ཚེ་ང་གི་རྗེས་ཤོག་ལེ་མ་ང་ཤི་མི་ཐང་ཅིག་ས་ཤི་རེ་བཟོ་ཤོག་ལེ་ཁྱེད་རྣམ་པ་ཐང་ཅིག་དེ་འདྲ་ཁྱེད་འཛུལ་བཟོ་ལེ་ཁྱེད་མི་མ་འཛུལ་བཟོ་ལེ་ཁྱེད་ཁྲིམས་མི་ས་ཤི་དེ་ནི་དེ་འདྲ་ཨ་དེ་ངས་སི་ཚང་མ་ཡིན་མ་དེ་འདྲ་ཁྱེད་བཀྲ་ཤིས་གཏོང་འགྲོ། ཐུགས་རྗེ་ཆེ། ཚང་མ་ཡིན་མ་གི་དོ་ཁུར་རེ་རེ་རྒྱག་རོགས། དེ་ངས་སི་སང་དགོང་ནས་འགོ་བཙུགས་དེ་ནང་རྒྱུ་ད་ལོ་ཡོང་གཏོང་རྒྱུ་དེ་རྩེད་མོ་གང་ཚ་རྫོགས་རྒྱུ་མ་ཚད་ལས་ཀྱི་ད་ཉི་མ་འདི་དག་གི་རིང་ལ། འོ་གནངས་ཉིན་དགོང་མོ་ད་ང་གི་གླུ་གར་ཁང་དུ་མཛད་སྒོ་རེད་ད་ལེ། དེ་ནས་སྒྲོལ་དཀར་ཨ་སང་ཉིན་བ་ད་ས་ཆ་མདོར་འདང་ཟི་ཟ་ད་དེ་ངས་སི་གི་མཛད་སྒོ་སྐབས་ལ་ངི་བརྙན་ཐུང་ཆི་ཡ་ཡ་སྤེལ་ཨང་། ནི་མི་ཨང་། ན་དེ་མི་ཟ་སེ་ཞ་ཉིན་གཡས་གཡོན་བའི་ཁྲིད་ནང་ནི་རེད་ལེ། ཨ་ཡོ་སེ་ཞ། ང་རིག་རྗེས་ས་མི་གོ་གོ་ཨ་སང་ཆི་ནི་ཆ་ལེ་ཙི་ངི་ནས་དྲང་ནས་ཀོ་ཏེན་ཐི་གེ་སྤྲང་མོ་ཅིག་ཉོ་རེ་སུ། ཨ་སང་ཨ་སང་ངེད་གཉིས་བཟོ་རུ་ནོ་ཕ་ཆེན་འདྲ་ས་མི་ད་ནི། དང་གི་ཨ་བེ་རི་ས་རི་ས་གོ་གོ་ང་མ་ཙ་རིག་རྗེས་མི་འགྲོ་གོ་ད་ཆི་བཟོ་གི་ཐེ་དི་མ་ཆི་གྲོགས་རེད་ན། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ཏོ་རོ་ཆེ་སི་སྒོར་མོ་189། 189། སོ་ཉི་ཁོ་ཨ་ནེ་ཙི་ཅི་ཉོ་ཡི་འགྲོ་གོ་གོ། ཨ་རེ་ཨ་ནེ་ཙི་ཉི། ཨ་ནེ་ཙི་ཅི་སོ་ཉི་ཁོ་ཨ་ཅི་ཉོ་ཡི་འགྲོ་རེ་ཙ་སི་འགྲོ་བ་ནམ། ཨ་ཡོ། ག་དེ་ཆེ་ཁམས་པ་འདི་ཡོང་ཡ་ཤི་ཡ་ཤི། ད་གོང་གྲོགས་པ་དེ་འདྲ་བ་ཆེ་བ་མ་སྒྲོན་དཀར་སྒྲོན་དཀར་གོང་གྲོགས་པ་དེ་འོ་རེ་སོ་ཨ་ཙི་ད་འདྲ་སྤྲང་མོ་རེ་འདྲ། ད་གཏོང་ལེ་རེ་ཅིག་ངས་དེ་ནས་ཟེར་མི་དགོས་ངས་ནས་དྲང་ནས་ཁོ་ཟེར། སྒྲོན་དཀར་ལ་གོང་གྲོགས་པ་དེ་འོ་རེ་རྫོགས་ཤིག་ད་ཤོག་ཚད་ལེན་འདུག་ ང་ཆེ་མེད་ངས་ནས་དྲང་ནས་ཆེ་མེད། 他一个一个通过，肯定会通过的，明白？你不要着急。 ད་ང་གྱོང་གིན་ཙ་འདྲ། ངས་ནས་དྲང་ནས་བརྟན་པོ་ཡིན། ཆུང་ཧོང་གི་ཧེ་ཙ་ཧ་ཐོང་རེ། ད་རྒན་གོ་རོ་ར་ཨ་སང་ལོ་བ་ཚ་སི་གོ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 ་ན་མ། ད་འགྲོ་ཀ་གང་གྲུབ་པ་དེ་གི་འོ་ཕི་ཨི་ཨི་ད་ད་སི་གོ་གོ། ལ་སོ་གི་ལ་སོ་གི་དངོས་གནས་དྲང་གནས། ད་ངོ་མ་གི་རེད། ད་དུད་འགྲོ་རྫོང་མ་ཡ་མ་ད་སྒྲོན་དཀར་ངེད་ཀྱི་ད་ཀ་གོང་རེ་ཚ་རེད་དུད་འགྲོ་ཚ་དུས། ཨོ་ལེ། ད་ཀ་དང་ཚད་ཆེན་པོ་འོ་རོ། བ་ཇི་བ་ཇ་ཤེས་མི་ཐོང་ཅིག་ཨ་ཛོ་སོ་ཛོ་མ་བི་མི་སི་ཀ། ཨོ་ལེ་དེ་འདྲའི་ཟེར་དུས་ན་ད་ཨ་ནེ་དྲི་ཡོང་ས་གྲོགས་ཁོ་ངེད་ཀྱི་རྒན་གྱི་ཨ་སུ་རིག་ཚད་དུ་གོ་ཨ་སང་ལོ་བ་སོང་ལ་འགྲོ་ཀ་ཡོང་དང་ཆུ་པ་དེ་ཕི་བྲེ་སང་སུ་འདུག་ས་གྲོགས་མ་གཏོགས་ང་གི་ཅན་ཅན་ཟེར་མེད་ག་ད་རུང་ང་སྐད་འཕྲིན་འདྲེ་ས་གཞན་པ་རེ་གཏོང་མི་ན་ཆེ་བའི་གཏོང་ལས་ཐོག་མ་དེ་ཤི་མི་གཏོང་རྒྱ་ཁ་ལ་བཅར་ན་ས་དེ་མོ་ཙེ་ཁ་ཡང་ཤི་མི་ཡ་གཞན་པ་རེ་གཏོང་གཅིག་པ་གཅིག་རྐྱང་རེད། ཁྱེད་ཀྱི་གཅིག་པ་གཅིག་རྐྱང་རེད། ང་འཇོན་ཡོང་ཨེ་མི་སྣེ་ཙེ་བ་ལས་མ་མི་ཐུག་ག་ས་གཅིག་པ་གཅིག་རྐྱང་རེད། ཡ་ཨ་པ་རེ་རྒྱ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། ཉ། ཨ་ཧོ་ད་ཙེ་དེ་དང་དེ་ཅི་དེ་མི་སྟོ་ལེ་མ། དེ་ནས་ཁོ་ནི། དེ་ནི། འོ་ཡ་འོ་ཡ་ཟོམ་པ་འཛོམས་བུ་མོ་དེ་རླུང་ཧུ་ཚུལ་དུ་ང་གླེང་འགྲོ། གནས་མི་འགྲོ། ཨེ་ས་ཨ་སང་ལ། གླེང་འགྲོ་ཡ་དགའ་དགའ་ཐང་ཡ་ད་ངས་ཀྱི་རྩེད་མོ་རེ་རྩེ་ད་འགྲོ་འདྲ་རེད་དེ། མ་སི་ཀ་ན་གླེང་མ་གླེང་ཚོར་ཆེ་བོ་ཡ་ཚོང་མ་ཡ་མ་གི་དན་ཚད་གོང་མ་མོ་གང་མ་མོ་རེ་རྒྱ་རོ་གང་མ་མོ་རེ་རྒྱ་རོ། ང་ཚོ་ཉི་མ་ནས་ཁོ་སོང་ནས་འགྲོ་ག་ཨ་སང་ཉིན་ནས་ཕྱི་རུ་ནོ་ཁི་ལེ་ཚེ་ཨ་ན་ལེ་ཚེ་ཙེ་དེ་ཡེ་ཆ་འདོ་ལེ་ཚེ། ཆ་འདོ་ལེ་ཡེ་རེ་ཁོ་ཆ་འདོ་གི་རྒྱ་ཅུང་བདེ་ཆེན་མགྲོན་ཁང་ནང་འདི་འོ་ཀ་ནི་ཇེ་ཅང་ཟེར་འོ་ཀྲ་ནོ་ཁ་ཡ་ན་གི་ད་ཧྲི་ཧོ་ཉི་ན་བེ་མེ་རེ་ནོ་ཁ་ཉི་ཀ་རང་གོ་ལ་མ་རན་ཐའི་དོ་ལ་དོ་ཁ་རན་ཆི་སོང་ནི་རེད་ལེ། ཉི་ཀ་རང་གོ་ལ་མ། སོང་ནི་ང་གི་ད་ཟ་མ་རེ་གྲ་སྒྲིག་བའི་ངས་གི་ཙེ་དགའ་མོ་ཙེ་འདོག་གི་མ་ནི། ངས་མི་ཚོ་ད་རེས་སེམས་ཅི་ག་རྫོགས་ལ་མི། ཁ་ཚེ་ག་ཚེ་ཚེ་དགོས་གི། ངའི་ཚོ་གེ་རེ། ཁོང་ཧ་ཙེ་ནོ། ཅེ་དོ་གི་སྐད་ཆ་ཤི་གྲོ་གྲོ་གི་ཉི་མ་འདི་རེད་ལེ། ཤི་པོ་རེད། ཆི་སེ་ཏི་ཚེ་གི་གི། ཁྱེད་གཉིས་ནང་ལྟ་དེ་ན་མ་ཆུ་བ་སི་ཁྱེད་གཉིས་ནང་ལྟ་དེ་ན་མ་ཆུ་ད་སྔོན་མ་སོ་རི་དེ་གི་ལྟ་རྒྱུ་ད་ལྟ་མི་དེ་གི་མགྲོན་པོ་གི་མོ་ཧོ་ཆི་དེ་རེད་ལེ། དེ་སི་འགྲོ་ང་འོང་སི་གི་པ་གཉིས་མི་སེ་ཆུ་ཚོད་ཕ་ཅེ་གཉིས་པ་ས་རེད་འདི་ད་གསུམ་པ་ས་དེ། དེ་དུས་ས་ཨ་ལོང་དེ་ལས་ཀ་འདང་ཤ་བ་ཤི་བ་འོ་དེ་ཁྱེད་གཉིས་ནང་ཁང་དེ་ལྟ་ཤི་ལྟ་ཤི་བས་རེད། མི་སི་ནོ་ཉི་འོང་མཛད་སྒོ་སྐད་དུ་ན་ལ་ཆ་རྫོགས་གི་ཟླ་བོ་ཕ་སིང་ཟེ་བོ་འདྲ་དེ་གི་ཁྱེད་གཉིས་ཁ་ཡ་ཡ་རྒྱ་ས་འདྲ་མ་ཐོག་རི་སོང་ནི་དེ་རྒྱ་ལ་དེ་རྒྱ་ལ་གི་མ་ལེ། ཡིན་ཚད་མི་གཉིས་ངན་སོང་ཡིན་ཚད་མི་གཉིས་ལྷོ་ལྷོ་བའི་ས་མ་ཡི་ས་གོ། ནི་མི་གོ། ང་ཁྱེད་གཉིས་ལ་ཚེ་སང་བཤད་རྒྱུ། ཁོ། ད་དེ་ལ་ཡིད་ལ་བཟང་གོ་རྫོགས་ལས་གི་ཚེ་སང་གེ་རེ། ཨོ་ཡ་ཨོ་ཡ། མོ་ཧོ་ཆི་ཁྲི་མི་མེ་ལེ་ཤི་མི་ཐང་ཅི། ཨ་རོ། ངོ་རེ། བཟོ་འདུག་ཡིན་བཟོ་འདུག་ཨ་བཟོ་འདུག་རེ་རེ་ཁ་བའི་དོང་ལས་བཟོ་འདའ་བཟོ་མི་ཐོག་ལས་མི་རེ་རེ་ཁ་བའི་བཟོ་འདའ་མོ་གཉིས་ཀ་མཛད་སྒོ་བྱས་ན་སྔ་དྲོ་བྱེད་ཀྱི་རེད་ཡིན། ད་ནོ་གཉིས་ནོ་གཉིས་ད་འདོག་གི་རེད། དགའ་མོ་མ་བས། མཛད་སྒོ་བས་ད་དགོང་མོ་ལྷོ་ལྷོ་ཅིག་འདུག་དེ་ནས་གཞེས་ནི་ཚ་རེ་ག་ན་འགྲོ་གི་ད་ན། ཨོ་ལེ། ཨོ་ལེ། ང་ཕྲུ་གུ་བོ་ཆི་ནས་ཕྲུ་གུ་ལ། རེད་རེད། ད་ཤེས་མི་ཐང་ཅིག་ཆི་ཟེར་ན་ངི་དེ་རྫོང་ཨ། ཨང་གི་དྲུག་པ་དང་གསུམ་པ་མོ་སུ་རྒྱ་དུ་ཤེས་མི་ཐང་ཅིག་གང་ཤེས་དང་གོང་ཧྥ་གང་ཤེས་དང་ཡི་ཕིན་ཐའི་ཤེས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 ། སི་ཏོ་ཁོང་གཉིས་ལ་རྫོགས་དགོས་ལེ་དེ་ཆི་མི་ད་བ་ཁ་ར་བི་དགོས་ལེ་བུ་མོ་དེ་ཆི་བ་ས་མི་ད། ནི་མི་མི་ད་གོ་ཟེ་བོ་གི་གོང་ཧོ་ཛེ་ལེ་ཉི་གི་བོ་གི་གོང་དོང་བས་ད་དེ་ནས་ཆི། ད་མཛད་སྒོ་ཁ་ལོང་གོང་གི་མི་ས་ཁ་ཧ་རེ་རེ་གྲ་སྒྲིག་བས་ཡོ་ཤི་ད། ཨོ་ལེ། བོ་གི་ད་ལེ། ཨོ་ལེ། དངོས་གནས་དྲང་གནས་བརྙན་ཐུང་རྫིག་པོ་རེ་ཕབ་ངེས་སོང་། ན་དེ་དེ་མི་ཟ། རེ་ཞིམ་ཐང་ཅིག་བརྙན་ཐུང་རྫིག་པོ་རེད། ང་ཁྱེད་གཉིས་ཆ་ལ་ཚེ་ཅི་འགྲོ་འོང་རྗེས་ས་མི་གོ་གོ་འདི་མ། ཡ་ཨ་ཧོ་ཡ་དོང་ལེ་བིན་དུ་ཤི་ད་དོང་ལེ་བིན་དུ་ཤི་ད་དོང་ལེ་མི་ཐོ་ལེ་མི་དོང་ལེ་འདི་སོ་ཆི་ཐོ་བིན་ད། ད་རོ་ཨི་ནོ་པི་ཙེ་ཅ་ཛ་བི་ཡོང་སི་ད། ཡ་ཨ་ཧོ་ཐང་ཅིག་ཨི་ནོ་ན་འདྲ་བར་ཅིག་ཧུ་ད་རང་ཙེ་ནོ་མོང་ཆེ་སྣེ་ཙེ་བའི་རྒྱུ་མ་ང་སྐད་འཕྲིན་ནོ་ཡ། ས་འགོ་ནོ་ཤོག་སོང་གི་ཚང་མ་གི་དེ་པར་རྒྱོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་ཡ། སྤོ་ལོ་སྤོ་ལོ་ལ་བྱང་སེམས་སྤོ་ལོ་བྱང་བ་སེམས་ཡ་ནི། ཉིན་ཁྲི་སྤོ་ལོ་བྱང་བ་དང་། སྤོ་མི་ཟེར། སྤོ་ལོ་བྱང་བ་འཇང་དང་མི་མི་མ་ཡི་དེ་མི་མ། 你跟你两个都 都喜欢他。 你怎么这么样的感觉？这感觉咋不着呢？是你的感觉吧？那个是咋不着？ ཤོམ་པ་རྫོང་དང་བུ་མོ་དེ། ཆ་མདོ་ལ་ཚེ་ཕྱི་རུ་བཙོང་སོང་། ཉོ་མི་ཐོ་དོ་ཤི་མ་པ་ཆ་རོ། ཆ་མདོ་ལ་ཚེ་ཕྱི་རུ་ལྟ་སང་ཁེ་ན་སོང་ནི་ཆ་མདོ་ལ་ཚེ་རྒྱུ་ཁོ་ཨ་སོང་ནི་ཆ་མདོ་ལ་ཚེ། ཆ་མདོ་ལ་ཡོད་གྲོགས་པོ་རྣམས་ཆ་མདོ། ཆ་མདོ་སོང་ནི་ཉིན་གུང་དེར་གོ་ཆ་མདོ་ལ། སང་ཉིན་ད་གནངས་ཉིན་ན་ཚོང་ཅི་བརྗེ་ཐུབ་མ་རེད། སང་ཉིན་གནས་མ་འགྲུལ་མོ་ནོ་ཕྱི་རུ་ལྟ་ས་ན་སང་ཉིན་འཇུག་གོ། ད་གནངས་ཉིན་ཅི་ལྟ་ཐུབ་མ་རེད། གཞེས་ཉིན་ངི་ནི་ཐད་ཀ་ཐད་ཏིང་ཆེན་ལས་ཚོ་ལགས་སོ་ལགས་སོ་ལགས་སོ། ལགས་སོ། ཨོ་ལེ། སང་ཉིན་ཉིན་གང་ད་ཆ་འདོད་ལས་ཚེ་ཕྱི་རུ་ག་འདྲི་ལྟ་གི་ན་ལྟ་ཐུབ་རེད། ད་གནངས་ཉིན་ན་ལྟ་ཐུབ་མ་རེད། གཞེས་ཉིན་ན་ངི་ནི་ཏིང་ཆེན་འཇུག་འགྲོ་ཡིན། 那就不来，林州和波密。 这འབྲུ་རིགས་རྫོང་ཚོ་ལ་比如县ཚོ་ལ་ན་ཅིག་比如县。他想要带阿桑，你不要再去嘛，没意思噻。 འོ་ཡ་འོ་ཡ་ཨ། 这个都来吗？ ཡ་ཁྲི་ཚོ་ཁོང་གིས་ཁྲི་ཚོ་ཁོང་གིས་ལོ་ཁོ་ཚོ་གི་ད་ས་གླེང་ཡོང་ལ་ཁོ་ནི། ངོ་རེ་གི་ངོ་ཡ། ད་རྒྱ་ནག་ལ་ཞིག་ཐང་གླེང་ཐུབ་མ་དེ་སྤྲོ་ལོང་ཟེར། དེ་ནོ་ངས་ཀྱི་འགྲན་བསྡུར་བའི་དེ་ལ་འཛུལ། ཅུང་མ། སོང་ཞིག་མི་ཡོང་རེད་ནོ་ད་མ་རྩ་བ་མ། ས་ཤི་ཡག་པོ་རེ་རྒྱག་ཤོག་རེད། དེ་ད་ཁོང་གིས་ས་ཤི་ཅིག་ཚང་མ། ཀི་ཀ་ཅག་ཁྱོད་འགྲོ་ཡིན། ཡ་ཚེ་རིང་ཁྲོན་ཚོ་ཚེ་རིང་། མ་འགྲོ་མ་འགྲོ། དེ་ད་རྒན་ཉ་ཡོང་ད་ཚེ་རིང་ཚར་སོང་། ད་ཡག་རེད། ཚེ་རིང་ཚེ་རིང་དེ་ནང་དངོས་གནས་དྲང་ད་དགའ་ཆེ་བ་རེད། ད་ཇི་ལས་མེད་ད་ཁྲི་ཚོ་རེད་ཚར་སོང་། ཁྲི་ཚོ་ཨ་ཡ། དེ། ཀི་ཀ་ཅག་ཚོ་འདི་ཁྱོད་འགྲོ་ཡིན། ཅི་ཤེས་ད་ལྟ། ཡ་ཁོ་རེ་གི་ཚོ་སྐད་ཆ་འདྲ་ཤོད་དུས་དངོས་གནས་དྲང་ནས་ཁྱེད་ལྟ་ཁྱེད་ཀྱི་ཚང་མ་སོང་འགྲོ་ཟེར་མ་ང་ཡི་ཤ་ཚ་ལེ། ཡ་ད་ཅི་རེད་ཚོ་ཤེས་མ་ཟེར། དེ་ཀ་ཨ་ས་གཉིས། རྒན་ཀོང་ཀྲུ་པ་དེ་དང་རྒན་འཇའ་ཡོང་གཉིས་ངོ་མ་ཤེས། ཁོ་ནི་ང་དང་ངོ་ཤེས། ཁོ་གཉིས་ངོ་ཤེས། ཁོ་གཉིས་རེ་ཅི་མང་གི་མ་རྩ་ལས་རོགས་མེད་དོ། འོ་དཔེ་ཉི་མ་ཇོ་ཇོ་ན་ལས་ན་ཅོ་ཇོ་རོགས་ང་རྒན་ཀོང་ཀྲུ་པ་དེ་དང་རྒན་འཇའ་ཡོང་གཉིས་ན་རྒྱུ་ཙེ་ན་དེ་ཀ་ཨ་ས་གཉིས་རང་ཉུལ་ལེན་འགྲོ་ལེ། ཁོ་གཉིས་ཉ་ན་ཡིན་ན་ང་ན་ལས་ན་ཅོ་ཇོ་རོགས་ཟོ་ན་པ། དང་པོ་ངས་ང་ངོ་ཤེས་ང་ངོ་ཤེས། ངས་ཁོ་གཉིས་ཡ་ངོ་ཤེས་ར། ཁོ་གཉིས་ཀོ་ང་རིན་ཆེན་མང་གི་བ་ངོ་རེ་མང་ས་ཅོ་ཇོ་རོགས་ཟོ་ན་འགྲོ་ཡིན་འགྲོ་ཡ་མོ་ཚེ། ངས་ནས་དྲང་གནས་མ་རེད་གི་རྒྱ་ནག་ལ་ཞིག་ལ། ངས་ན་ཅོ་ཇོ་རོགས་ཟོ་ན་ནི། ལ་ཅོ་ཇོ་བཟོ་མེད། ངས་ནས་དྲང་གནས་བཟོ་མེད་ཡ། ཁྱོད་ཚོ་ལ་སེམས་གསོ་བཟོ་རྒྱུ། ཁྱོད་ཚོ་སྡེ་བ་སྤོ་མྱོང་པའི་བདག་ཡོད་ལེ། 他们两个认识的，你们也人家王当朋友的，我比王后就不当朋友。 ཨ་ཁར་པ་ཤི་པོ་རེད་ད་སི་དང་། དེ་ནས་ངས་ཁྱོད་ཚོ་སེམས་གསོ་བཟོ་ཟིག་ཞིག་ཨ་འདྲི་ལི་ཏོང་བཟོས་དེ་རེད་ལྟོས་ཨ། ཁ་གི་རྒྱ་ཅན་ཚང་རེད་གི་དངོས་གནས་དྲང་གནས་ཁ། ཀར། ག་ར། ལྟོས་ཨ་ཨ་ར་དེ་གཉིས་རེ་རེ་རེ་ཚུར་ཁ་པར་ལོག་ལེ་དེ་ཟ། ཨོ། ཨ་འདི་སྒྲོལ་དཀར་ཨ་འདི་ཨ། ད་ཙེ་ཙེ་ལས་ཇོ་ལེ་ཅེ་གཏོང་ད་ལྟ་ཁྲུ་ཅག་རྒན་རྒྱ་ཡོང་ཁ་ང་དང་མ་མ་འདྲ་རེད། མགོ་ལ་ར་ར་འདྲ་འགྲོ་ནི་ལྟ་དང་ལྟ། ཨོའི། ཁྲ་ཚོགས་ཚོགས་ཆི་ཡག་གི་ཤོག་དེ་ཡ་ཁོ་རེ་ཅི་ཕ་ཟོ་པོ། དང་འདྲ་གི། ཅི་ཡག་ཆེ་སོང་གི་ཅི་ཡག་གི་འདྲ་ཆེ་སོང་གི། ང་ས་དང་འོ། ཨོ་ད་ད་ད། ངས་བསྐྱར་མི་ཤི་སོ་ཀ་ཁོ་ཡོ་ཉུ་ཡི་མ་འགྲོ་གྲོགས་པོ་དེ་མ་འགྲོ་མི་ཚོ་རོང་འདྲེ་རོང་། ད་ཇོན་ད་ལ་ཤི་དེ་འདི་སེ་མ་ནས་ཨེ་གོ་ཚེ་རིང་ཅི་མ་ངས་ནས་དྲང་གནས་ཁོ་ཚེ། ན་ཡིན་ན་རེད་གི་ན་ལས་ན་ཅི། རྒན་ཉ་ཡོང་། ཨའོ། ད་ཧུང་ཡིན་ཤ་མ། ང་རྒན་ཉ་ཡོང་རེད་རྒན་ཀོང་ཀྲུ་པ་དེ་ན་ཉར་དེ་ན་ཧྥ་ཧྲི་ཏི་ཡི་ཧུང་ཧུང་ཧུང་ཐ་མ། ཧུང་ཧུང་ཚེ་ཆི་ཚོ་ལས། ད་བདེན་པ་ར་ཞོག་གི་སེམས་པའི་ཚོགས་ནང་ཏོ་དེ་སྐད་ཆ་ཡག་པོ་འདྲ་ཕ་ཤོད་འདུག་གོ། ཨོ། ཁྲི་ཀ་དངོས་གནས་དྲང་གནས། ཀོང་ཀྲུ་པ་དེ་ག་སལ་ཤོག་སལ། ད་རྒན་རྒྱ་ཡོད་ཆུ་རུ་གི་ཁྲི་ཚོ་ཤོར་ཁྲ་བོ་སུ་སྒྲོལ་དཀར་ཨ་ས་ཆེ་ནི་འཇོན་ད་ལྷ་ཤི་ཤོར་ཁྲ་བོ། ཨོ་ལེ་ལ། ཨ་སང་ངི་ནི་དངོས་གནས་དྲང་གནས་མི་སུ་གཅིག་གཅིག་ངོ་མ་ཤེས་གོང་རྒན་འཇའ་ན་འཇའ་ཡོང་དོ་རྒན། བཀྲ་ཤིས་ཆོས་འཕེལ་ཉིན་ལོ་ཟི་རེད་ལྷ་རེད་འཇའ་ན་ལྷ་ཤི་ཆེ་ཧ་ད་མ་རེད། དངོས་གནས་དྲང་གནས་མ་རེད། ད་རྒན་འཇའ་ཡོང་མི་ཤེས་ཏེ། རྒན་འཇའ་ཡོང་དོ་རྒན་བཀྲ་ཤིས་ཆོས་འཕེལ་ནི་རེད། དེ་རྒན་འཇའ་ཡོང་དེ་རྒན་འཇའ་ཡོང་ཤེས་རྒན་གང་ཁྲུ་པ་དེ་ལོང་ཟི་རེད། དངོས་གནས་དྲང་གནས་རེད། ང་ན་འདིར་དུས་དུས། ཨ་རོ་ན་ཨ་ས་ད་ཅི་ཅི་བཟོ་མེད། ད་ན་གཉིས་པ་འདྲ་སེའུ་ཁ་ཤི་ཤི་སའི་ན་ཁོ། འདྲ་ས་ད་ཁྲི་ཚོ་ད་འདས་འོ་ལུ་སྐད་ཆ་དུ་འགྲོ་རེད། དངོས་གནས་དྲང་གནས་ཁ་ཁར། ཨ་ཡོ། ཅོ་ཀ་ཅི་ཟེར་གི་ཐེ་གོ། ཕ་དང་ནི་ཕོ་ལ་དང་ཕོ་ནི་མ་ཧོ་ལེ། 你相信我吗？其实有。 ང་ཚ་ལས་ཨ་སང་ངི་ནི་ཁྱེད་ལ་ཁྱེད་མི་དགོས་པ་ཉིན་རེ་ཉིན་རེ་ཁོ་ལ་བཙལ་འོང་ཡ། ད་མ་ཡོང་གི་དེ་ཚོ། ཡ་ཁོ་ར་གི་དེ་ནི། ང་སང་ཆ་ལས་འགྲོ་ཆུར་སྒོ་མི་རེ་ཁེ་རྒྱ་སེ་མེ་ཏོ་རེ་ཁོ་དེ་ཆེ་ཆང་པ་ན་དེ་རུ་སྒོ། རྗེས་མ་ནི་ཨ་སང་གི་ནི་ལྷ་ས་བཙལ་འདུག་ཁྱེད་ལ་མི་དགོས་ཁ་གཉིས་རེ་གཉིས་རེ་ཁོ་ད་ག་ཁོ་རེ་བཙལ། ཨོ་ཡ། ཨོ་ལེ། དེ་འདི་ཙ་དེ་འདི་ཙ་ཤེ་ཤེ་འདུག་དེ་འདི་ཙང་། གང་ཤེས་གང་ཤེས་གང་ཤེས། དེ་ནས་ཁོ་གི་ད་ཕྱི་འགྲོ་ཚེ་གོང་ཁྲོ་ཨ་ལོ་ཁོ་གོང་ཁྲོ་གོང་ཁྲོ། གོང་ཁྲོ་འཛིན་མ་དུ་ཕི་ཀེ་ཇན་དུ་སུང་གོ། ངས་ལེན་འདུག་དེ་ཏིར་ཏིར་ཟེར་གོ་ངས་ནང་བཙན་འདུག་དེ་ངས་ཡ་ལེན་ཡ་གེ་གོང་ཁྲོ་པ་དེ་ད་གེ་ཞལ་ངོ་རེད་ཟེར་ད། ཧོམ་པ་ཟ་ས་དོ་ཧོམ་པ་ཟ་ས་དོ་ཧོམ་པ་ཟ་ས་དོ། ད་གོང་ཁྲོ་ངེད་གཉིས་ཀྱི་སྡུག་ག་རེ་ས་ལེ་རིང་མོ་ནས་གྲོང་ནས་ཁོ་དུ་མ་ཟ་ས་དོ་དོ་ཧོམ། ངས་ཅུས་ཀྱི་བཟོ་མེད་ཡ་རྒན་འཇམ་དབྱངས་ལ་དྲིས་ཡ་ལྷ་ཤེས་ཁོ་ཚོ་ལེན་དེ་སུ་ང་ལེན་ན་ཨ་ཆོ་ས་ཆོ་ས་ང་ས་ལ་ང་ས་ལ་ཞའོ་ཚེ་གི་ལོང་གི་འོ་ཡ་ལྷ་ཤེས་ཀྱི་ལོང་གི་གི་གི་རྒྱ་གི་ལོང་གི་ཁྲི་ཚོ་གི་ལོང་གི་དེ་ཁྲིན་ཧྥ་ཙེ་ཡི་སེ་འགྲོ་ཤོག་ཡོད་དེ་ཅེ་ལེན་འོང་གི་ཆེ་གྲོགས་མ་དེ། ཡོང་གི་ཡོང་གི་ཨ་རེ་ཁྲི་ཚོ་ཨ་ལོང་ཁོ་དང་ད། མེ་ཏོག་འདྲ་བྲིས་དུ་ནུ་འདྲ་འདི་ད་ལས་ངའི་ཟླ་བོ་འདྲ་ཆི་གི་འདྲ་བྲིས་ནི། འོ་དེ་ཡིན་དུ་དུ་ན་ལ་དུ་སོང་འདྲ་བའི་ཅོག་གི་ལ་ཕ་ཏ་མི་ཏ་མ་དེ་གི་མཐའ་དེ་འགྲོ་ནི་ཆི་ཤི་བྲིས་དེ་ནི་ད་ཤི་མི་ཐོན་གྱི་པ་རྒྱལ་ཀོ་ནི་ཚ་དེ། འཇམ་དབྱངས་གྲོགས་པོ་ནི་སུ་དང་འཇམ་དབྱངས་གྲོགས་པོ་ནི་སུ་ཅོ་ཅོ་ཟེར་བ་དེ་ཡིན་ན། ཁྱེད་དུ་མ་ད་འདྲ་གོ་ས་དང་སེམས་རྒྱ་བློ་རྒྱ་ཆེ་ལ་ལ་བའི་གི་རེད། གནས་མི་རེད། ཆེ་ཟའོ་ཆེ་ཟའོ་རྫོང་གོ་ཟའོ་ཉི་མ་ལྟེ་མེ་སེམས་འདྲིན་དུ་གོ་རེད། བློ་ཁོག་དེ་ཆེ་ལ་ལ་རེད། རྒོ་ངེས་ནས་དྲང་ནས་ངུ་སང་དུ་ཕན་ཚུན་ལ་དེ་ཆེ་སེ་ལེན་རྒྱུ་རེད། འཇོན་ད་ལྷ་ཅི་ཡོང་ཁ་མེད་ཁ་མེད་སི་ཏོང་གི་ང་ས་ལ་མོ་གི་ད་ཡ་སི་ཏོང་གི་མི་ཡ་གཙང་འགྲོ་བའི་རྟ་འདི་ཁོ་ལེ་ད་རྒྱ། དེ་མི་རེད། ཡིན་ངེད་གཉིས་མི་འདི་སྣེ་བཙལ་མེད་ཁྱེད་ས་ཁྱེད་ཀྱི་ཐིག་ལ་ཆོལ་ཆ་ཅི་ཡ་མོ་ད་དེ་ནི། ད་ཁྱེད་ཁོ་རང་། འཇོན་ད་ལྷ་ཅི་རྫས་ལེན་འདྲ་ཞའོ་ཚི་རྫས་ལེན་འདྲ་ཚོ་ཚོ་རྫས་ལེན་འདྲ་ཁྱེད་ཀྱི་ཁི་ནི་གོང་ཁྲོ་པ་དེ་ལ་ཤ་རིན་ནི་ཟ་ཐག་འབུ་རིན་ནི་སི་ཐག་ཁྱེད་ར་ཆུ་ད་རྫོ་ལེན་འདྲ་རིན་གི་ནི་དེ་ངེད་ཀྱི་འོང་ཁྱེད་ཁོ་རང་ཨ་འགྲོ་བའི་གི་ཐོག་ནི་ཤེས་མ་ལེ། ཨོ། ཨ་འདྲའི་གི་ཡིས་ཁྱེར་ཡང་། ད་འཇོན་ད་ལྷ་ཅིག་བྲིས་ཏེ་ཤེས་ལེ་དེ་ཡིས་ཆེའུ། ལྷ་ཤི་ཡིས་ཁྱེར། 那个梁芳的媳妇从哪个的？他管理员俺要他了，你要他了，给公主把的你干哈？ ནས་གྲོང་ནས་གོ་ལེ་མི་ནས་མི་མི། ཨ་ཙི་ཨ་ཙི་ཨ་ཙི། ཨ་ཙི་དུ་ཀ་ལྷ་ས་ན་འོ་ཡིན། དེ་ཆོས་ལ་ཤི་ཕོ་མེད་དེ་རེད། དང་པོ་ཁྲིད་ཁྲིད་གཏན་འཁེལ་ཁྱེད་མི་འདུག་འུ་མུ་འདྲ་ཅིག་རེད། ད་སོང་ཡ་ནི་ཡ་ངེད་ཀྱི་མི་ཙི་ཙ་བའི་རྩ་འོང་ཁྲིན་ཚོ་འོ་ཕོ་མ་འདོག་ཙི། ངའི་ཞི་བའི་མདོག་ནི་དངོས་གནས་དྲང་གནས་ཁོ་དུ། ལྷ་སའི་བ་ཀོ་ལོང་ནི་ཀོང་ནི་མི་ས་གི་ཁོ་སྙིང་ཕམ་མི་དང་འདྲ་ཡི་ཚོགས་ཁྲིན་ཡོད་རེད་ལེ། ཡི་ཧོ་ཛོ་ལེ་དེ་སྒྲོན་ཁང་འོང་འཇོག་ལེ་ཡི་ཨ་ཧོ་ཚོ། ཡི་ཆི་ཙའོ་ཆི་ཡི་ཛོ་དེ་ངའི་ཡི་འདྲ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 ་ཡི་ཚེ་འགྲོ་ད་ཨ་ཙི་ཨ་ཙི། མ་གཏོང་ཙམ་ཚ་པོ་རེ་བཞག་འདུག་ནི། ཡ་སུ་ཀོ་གི་དེ་ནི། ཨའི་ཤིང་གི། ཏུར་པ་དེ་ག་ལ་ད། ཤོག་ཉི་མ་སྤྲིན་ད། གོང་ཁྲོ་པ་དེ་ངེད་ཀྱི་ཉོན་ད་སུ་ཀོ་ག་དེ་ལོང་ཧོ་ད། རྒན་གོང་ཁྲོ་པ་དེ་འཛིན་མ་དོ་ཕི་ཀེ་རྒྱལ་དེ་ཡིན་གི། ད་འོང་ཤོག་ཚི། རྩ་བའི་བླ་མའི་ཟན་འགྲོ་ཤོག་ང་ཅི་རེད་འགོ། གྲོང་ང་འཁོར་ཅེས་ཚང་བཟང་དེ་དངོས་གནས་གྲོང་ནས་འཁོར་དེ་དེ་ནས་ཅི་འཁོར་རོ། ལས་འོང་གི་མ་རྩ་མེད་ལེ་ད་མི་ད། ཨ་ར་འཛིན་མ་ཅི་དེ་རྒྱལ་དེ་ཡིན་གི། ད་ཨ་དེ་ཙེ་ད་དགོང་མ་རྒྱལ་ཚོ་ཚོ་དེ་དེ་ནས་འཇོན་ད་ལྷ་ཅིག་གི་དེ་བ་ཙེ་ཆུང་ཆུང་ཁ་ལ་བཟང་དངོས་གནས་གྲོང་ནས་གོང་ཁྲོ་པ་དེ་ད་ས། ལས་བཟོ་ནི་ཤིང་ག་ལས་ཡ་མ་ག་ཅུ་ཅུ་བཟོ་ནི་ཤིང་ག་གོང་ཁྲོ་པ་དེ་ད་ས་ཆེ་དེ་གི་ཙེ་འོ་རི་ཁ་པ་ཙེ། ངས་ལྟ་སེ་ཡོད། ཙེ་ད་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 དེ་ཅི། གོང་ཁྲོ་པ་དེ་ན་ཙང་རེད་དེ་ང་ཡིན་ང་ཅི་ཡ་ཤེས་ཤེས་འདང་རེད། ད་ལྟ་ལས་མི་དེ་ཡ་དགེ་ལྟ་ཞིག་མེད་མ་རྩ། བརྒྱ་ཆ་100། བརྒྱ་ཆ་100་ལྟ་ཞིག་ཡ་ནི་ཁྱོད་ལ་ཁྱེད་ཁ། མེ་ཏོག་སྤྲད་མེ་ཏོག་སྤྲད། ལོ་སོ་སེ་ནི་ཡ་ཆ་ལ་ཚུ་བཏང་འདུག་གོ་ལ་མ། ཡ་མི་ང་ཤ་ཚ་རེད། དངོས་གནས་དྲང་གནས་ཁོ་དེ། ཟ་ཟ་ཅི་ཨ་གི་ས་ས་ཅི་ཨོ། ཟ་ཟ་ཁ། དཔེ་སྟོན་དེ་ཇི་སྐད་ཅི་བྱེད་གྲོགས་པོ་རྣམ་པ་ཇི་སྐད་ཅི་བྱེད། མི་ནི་ཆ་མདོ་ལ་ཡེ་གོ་ཆ་མདོ། གཞན་ནི་གཞན་ནི་སྟེང་ཆེན་ནས་བཏོན་གཞན་ནི་སྟེང་ཆེན། ཁྱེད་ཆ་མདོ་ལ་སུ་ཡིན་ཤ་མ་ག་སེ་འདུག་གི། ཨ་སུ་ནི་ཆ་མདོ། ཁོ་ནི་ཉི་མ་གཅིག་མ་གཏོགས་མི་བསྡད། ཁོ་ནི་བསྡད་དགོས་ཀྱི་ཕན་མ་གོ། ཁོ་ནི་བསྡད་དགོས་ལ། ཉི་མ་གཅིག་ 明天要待吗？ 对，明天待着，明天待着。 ང་སང་ཉིན་ཁྱེད་དང་ཙང་ཡིན་ཁོ། འོ་བདེན་པ། ངོ་མ་དངོས་སུ་དེ་ཁྱེད་གཡོག་ཤོས་འདྲ་ཡིན་ཅེས་པ་ལས། དངོས་གནས་དྲང་གནས་ད། ཇ་འདྲ་འཐུང་མི་འགྲོ་ཨ། ཁ་ཧྥེ་འདྲ་དང་ཇ་འདྲ་འཐུང་མི་འགྲོ་ཨ། ཅི་བྱེད་རེད་ལས་ཨ། ཤེས་འོང་གི་འདུག་ད་ཉི་མ་སང་ཉིན་དངོས་གནས་དྲང་གནས་རེད་རེད། ཞོགས་ཚེ་ཚོགས་ཙང་ཞིག་ད། ད་ངའི་ཚང་གི་སྣེ་ལེན་ཡག་མོ་དེ་ལུག་སྒོ་རེད་ཡ། ཞོགས་ཚེ་རེད་ལེ། འོ་ལེ་འོ་ལེ། ག་ས་གང་ཐད་ནས་བི་ག་ནས་གོང་ཁྲོ་པ་དེ་གི་འོ་ཨ་བུ་ཚོ་ག་བུ་འདོང་། འོ་ད་ཕ་དེ་ཆེ་བཟོ་བྱས་ནས་མ་ཆོག་ཅི་ཆོག་མ་ཐེ་ལེ། འོ་ལེ། ཁོང་གིས་སྔོན་གྱི་ས་ཡི་རིགས་མ་གཏོགས་ཚང་མ་ཡོང་མ་ཁོག་མེ་ཏོག་ཚ་ཚ་བཙན་ཚང་དང་འདྲ་ཅུ་ཅུ་རེ་ལེ་མི་རེད། ད་ལྷ་ཤེས་འོ་ཆིན་ཆང་དོ་ལེ་ཁོ་ཡ། ད་ཅི་ཆང་དོ་ཤོག་ཅེ་ལེ་འོ་རུ་བེ་ལེ་མ་ད་ལྷ་ཅི་ཆང་དོ་སི་ཏོང་གོང་མ་ཙོང་དོ་རོ་གོང་རོ་པ་དེ་ཛེན། ངས་དགའ་དགའ་ལེན་བ། ངས་དགའ་དགའ་ལེན་བ། ངས་ང་ཆང་དོ་བོ་ཅི་རེད་གི། ཀོ་སལ་ང་མ་ཙོང་དོ་རོ་ཆོག་ད་ཅུ་ཅུ་བཟོ་འདི་ཡ་ཅི་རྒན་འཇམ་དབྱངས་ཆོས་ཡ་ཅི་ལེན་འདུག་ཨ་ད་ད་རེས་དེ་དུ་རོགས་ལས་འདི་གི་ད་ཅུ་ཅུ་བཟོ་འདི་སོང་། འགྲན་བསྡུར་རྒྱག་འདུག་གོ། 100%་འགྲན་བསྡུར་རྒྱག་འདུག་གོ། གོ་རོ་པ་དེ་གི། མགོ་བཙོས་ཚར་འདུག་མགོ་བཙོས་ཚར་འདུག་འོ་ཡོ་རེད། ཨ་ཙི་ངི་གནས་མི་ཚོ་ལ་ད་རེས་ངས་གི་ཐད་གཏོང་ནང་ལ། ད་ང་སང་ཉིན་ཙང་འདི་ཆི་ཡེ་ང་ཐུག་ཡོང་ཡིན། དངོས་གནས་དྲང་གནས་ཐུག་ཡོང་ཡིན། ཀྲན་ད། ང་སུ་ཁ་ཤོ་མི་ཟེར་སེ་ཧ་ཡིག་རོ། ཡ་ཡ། ང་དེ་རིང་ངོ་མ་གཞན་ནི་སོང་ཧ་ཡི་ཧྲི་མི་རང་གི། དེ་རིང་ང་གཞན་ནི་སོང་ངོ་མ་སྐྱེ་དེ། གཙང་སྤྲོ་དེ་གི་ཡག་པོ་ཉུལ་ཡོད་མི་ཟེར། ད་ནི་ད་སྤྲི་ཚི་ངོ་མ་དཀྲུག་ཡོང་དེ་རི་ཙི་འདྲ་རེད་བསམ་བྱུང་། གཙང་སྤྲོ་དེ་ཀི་ལི་མ་ཉུལ་ཡོད། གཙང་སྤྲོ་མང་པོ་འདྲ་མ་ཉུལ་ཡོད། ག་འདི་འཛོ་ས་ཡོད་ན་ཤི་བ་དེ་ད་ཀི་འཛོ་ས་ད་ལ་ཀི་ད་གལ་ད་དེ་སྤྲ་མོ་ཡག་དེ་ཁྱོད་ཞོགས་ཚེ་ཁྱོད་ངི་རྫུན་མ་ཙམ་མེད་ནི་མེད་ཁྱོད། བོད་གི་གོང་དུ་རེད་ལེ། ཁྱོད་ངུ་ལོག་ཡོང་མེད། ཁྱོད་གཟུགས་པོ་ཡག་པོ་གདའ། དེ་ནི་ཁྱོད་གི་ཁྱོད་ཚོ་གི་ད་འོ། གྲོང་ཁྲ་གི་དེ་སྒྱུ་རྩལ་འོ་ལེ་རེད་ལེ། སྐད་གྲགས་འོ་ལེ། ངས་ཨ་སི་དེ་རིང་བོད་གི་ན་ན་མ་ཀི་ལི་མ་ཀི་དོ། ཙི་དེ་ཁམས་པ་ཞིག་གི་གུ་ན་ན་ཀི་ལི་མ་ཀི་དོ་ཤ་ཤ་ཀི་ཉུལ་ལེ། དེ་ནས་ཤི་ཙང་ཧྥུ་ཀི་ཉུལ་ལེ་སུན་ཐམ་ཉུལ་ཡོད། ཨ་ཙི་ཨ་ཙི་ཐོར་མིན་པ་སོ་ཏུ་ཚ་དེ་ཆུ། དངོས་གནས་དྲང་གནས། ད་སྤྲི་ཚི་ཀྲུང་ཡང་དྲང་མོ་རེད་ལེ། དེ་ཡག་པོ་མ་འདྲ་ཡིན་འགྲོ་དགོས་འདྲ་སང་ཤ། ང་དུ་འགའ་ད་ཐུག་ཤི་ཐོར་སོང་ནི། ཀྲུང་ཡང་ག་འདྲ་རེད་མི་ཤོ་ཡིན་ཤ། སི་སི་འདྲ་བས། ཀྲུང་ཡང་什么重要？ ད་ཀྲུང་ཡང་ཆེ་ནི་ཐུག་ཡིན་འགྲོ་དེ་ཀྲུང་ཡང་འདྲ་བ་རེད་ལེ། དེ་ཆེ་ནི་གི་གུ་ཀི་ལི་མ་ནི་གན་ད་དུ་ང་གི་གུ་ཀི་ལི་མ་ནི་ཚོ་གི་དེ་ནས་ཆེ་ནི་ས་ནི་ཤོར་དེ་གི་ཁ་ཚོ་ད་དེ་ཁྱི་རྫི་པོ་ས་རེད། ཨོ་ལེ། རྫུན་མ་ཙམ་མེད་ཁྱེད་ཀྱི་ཚང་མ་འདྲ་ཡིན། རུ་རུ་འདྲ་རེད་ཆང་དང་འདྲ་འོ་ནི་ཁོ་རེ་ང་གི་ཁྱི་རྫི་པོ་དེ་ཕ་རི་དངོས་གནས་དྲང་གནས་གང་། ཁྲིན་ཚོ་ཟེར་ལེ་ན་ཚོ་ཚོ་ཟེར་ལེ་ན་ཞའོ་ཚི་ཟེར་ལེ་ལྷ་ཅིག་ཟེར་ལེ་ན་གྲངས་ཀ་ཁོང་གི་ལྷ་ཚོ་ཁོང་གི་ཚང་མ་བཙལ་འོ་ནི། ཆང་དང་འདྲ་དེ་འོ་ནི་ད་སྐད་སྒྲ་ས་ཏེ་འོ་ལ་དེ་འདྲ་དེ་ངོ་མ་གི་ཕ་ཇོ་ལ་རེད། ཉན་ཁྲ། རྒན། ཁྱི་འདྲ་གི་ཕ་ཇོ་ལ་སྐད་སྒྲ་འོ་དོ། ཡང་ངས་གི་བུ་ཐོང་ཅིག་ན་ཕ་བཞག་ཡོད་ཡ། དངོས་གནས་དྲང་གནས་ཡོད། ད་ང་ཀྲུའུ་ཧྲི་སྔ་མ་གང་ལེན་ཡོད་རེད། རྒན་གོང་ཁྲི་པ་དེ་རྒན་འཇོག་ཡོད་ཉེ་གི། དེ་ཡི་གོ་ཉི་མ་ནི་གི་ནི་ཡང་དུ་ཧ་འོ་དེ་རྒན་ནི་གི་ལ་རེད། གི་གི་རྒྱ་བ་ས་ནི་ཁྱེད་ཀྱིས་ཁྱེད་རང་མི་གཞན་པ་ལ་སྐད་ཆ་མ་བཤད་མི་ཟེར་གི་ནི། ཁོ་དེ་ཡིན་མགོ་ལ་གཏམ་རེད། ངོ་སོ་བཀྲ་སང་ནི་བེ་ལེ་མ་དེ་ཡིན་མོ་ཁྲིན་ཚོ་ཆོག་ཤེས་ལེ་འདི་ཤེས་ལེ་རེད་གི་གི་རྒྱ་གི། ཁྱེད་ཀྱིས་ང་ལོ་འཇོག་ལེ་མ། ནི་མི་མ་ད་སེ་ན་ཤེས་འདི་ཡིན་ད། ཐད་གཏོང་བ་བཟོ་ཚ་ལེ་དེ་དངོས་གནས་དྲང་གནས་བཤད་ཤིག་ད་བཀྲ་ཤིས་ཆོས་འཕེལ་དང་ཁྲིན་ཚོང་གཉིས་འཇོག་ཡོང་ལེ་མཚན་མོ་རེ་བཤད་ཤིག་ད་བཙལ་ཉོ་ཨ་ནི་ཡོང་ནི་ང་ཟེ། ང་འགྲོ་ཆི་མི་ཟེ་ལེ་སོག་ཏུ་ན། ཨ་ནི་ཡོང་ནི་བཙལ་ཉོ་བཙལ་ཉོ་བཟོ་ཤིག་ད་མ་ད་འགྲོ་ཆི་མི་ཟེ་ཅོག་ཡ། ད་གི་ཆེ་པའི་སྤྲོ་ལོ་ཁ་ཏི་ར་འོང་། ཨ་ཧྲི། ཡ། ནེ་མི་སྤྲོ་ལོ་བི། ཡ་བ་སྤྲོ་ལོ་ཟེ། ཇུ་ཇུ་མ་ཡ། ཡ་བ། ཡ་བ་ཐི། ཆི་ཙེ་ཅོ་ལ་ཆེ་གི། ངས་ནི་ཡ་ལ་རུ་ཁོ་ན་ཡ་ལ་མ། ངས་ཁོ་ནི་ཆབ་མདོ་ལ་ཡོད་ཀྱི་ཁོ་ན་བ་ཆབ་མདོ། ཁོ་ནི་ངའི་གོང་ཆེ་དུ་ལྟ་ཐུབ་རེད། ནོ་ནི་ལྟ་ཐུབ་མ་རེད། རྗེས་ནི་པིན་ཆེ་ནི་ལྟ་ཐུབ་རེད། ཆབ་མདོ་ཆབ་མདོ་དུ་ཁོ་ན་བ། དེ་ནས་གང་གི་ད་ངས་ཀྱི་ཆུ་རྩེ་འགྲན་སྡུར་ལ་ཆུ་རྩེ་སོང་ཨང་དུ་ན་མཚོན་ཆོག་གཏོང་། ལ་ཆེ་དུ་ ད་རྩེ་གི་རྩེ་གི། ང་མདང་དོ་དགོང་གཉིས་ལ་སྤྱི་སྟོང་ན་ལ་རྩེད་མོ་འདྲ་ཆི་རྫོགས་གི་གདའ། རྩེ་དགོན་སྟབས་མ་བདེ་འདྲ་རྫོགས་གི་རེད། ད་ཁོང་ཡིག་ཤེས་ས་འོ་དེ་ན་ལ། རྩེ་རོགས་པ་འདྲ་བས་ཤོག་ས་འགོ་འདྲ་མོ་བས་ས། སོང་ནི་སེམས་གྲོང་འདྲ་ཞིག་དེ་དོ་དགོང་འཇོག་འཇོག་འདྲ་འདྲ་ཞིག་ད་ན་ཐད་གཏོང་འདྲ་བས་བསྡད་འདུག་དེ་རྒྱ་ཆུ་རུ་དེ་རོགས་པ་ཞིག་ཤེས་པ་རེད་ང་། ཆོག་དོ་རེ་ཏུ་ཤོག་ཁོང་ཡིག་དགའ་འདུན་མེད་གི། སོག་ཅི་ཟེར་དེ་ཅི་བས་དེ་ད་ལྟ་དངོས་གནས་དྲང་ནས་རྫོགས་འཇོག་ཅིག་ཤོག་དགའ་འདུན་མེད་ཡོག་ཐོག་མོ་མི་མ་མོ། ཨོ། ད་འགྲོ་ཅིག་ཤོག་ལོང་སོང་ལོང་སོང་ཨ་རྫོགས་འཇོག་ཅིག་ཤོག་མོ་སི། ཨོ་ཡ། ཨ་འཇོན་ད་ལྷ་ཅིག་འཇོན་ད་ལྷ་ཅིག་གོང་དྲོ་པ་དེ་ཅིག་སྟེ་བདེ་བ་རོ། ཚ་ལེ། དེ་མིན་ད་ཤེས་དེ་མེད་ཁ་རོ་ད་ལི། དེ་རྒན་གསུངས་པ་ནོ་ངས་ཨ་སང་ངི་ནི་སྒོ་རྒྱག་ཅིག་རྒྱུག་འགྲོ་རེད། སྒོ་རྒྱག་ཅིག་རྒྱུག་འགྲོ་ཕྱི་རོལ་ཅིག་ས་ཤེས་ཤེས་ཡོང་ཨ་ན་ལས་ཚོ་མི་མང་པོ་ནོ་ཤེས་དེ་ན་འོང་ལོ་ས་མི་དགོ། ཨ་ཡ་ཚེ་རིང་། ཨ་ཡ་ཚེ་རིང་། ཡ་ད་ངི་ནི་འབྲེལ་འདུག་ཤི་ན་ན་ཤི་ནི་མ་རྩ་ཡོད་མ་རེད། ཨ་ཡ། ཨ་ཡ་ཚེ་རིང་། ངའི་ཁོར་གི། ནས། ཟེར་ན། ཐད་གཏོང་ངོ་ན་ཚོགས་དུས་དེ་ཡང་འཇོན་ད་ལྷ་ཅིག་ཤོག་ཚེ་ཉིན་དངོས་གནས་དྲང་གནས་མི་ཚོར་བ་འདྲ་མ་ཙམ་མི་གདའ། མེད་མིན་ན་དགོས་དགོས་པའི་གཏམ་ཚང་ཚང་གི། མ་རེད་ཡ། ང་ན་ད་ཅིག་ཏི་བསྡད་ཡོད། ད་དགོས་གི་ཅག་ཁེར་མ་ཡིན་ང་དུ་ག་ལ་ཁ་ཡ་ཅིག་རྒྱ་ནི། ཅི་བྱེད། ང་གྲི་པོ་མི་བསྡད་ཞིག་གྲི་པོ་ཏི་བསྡད་མེད་གོ་པ་འདྲ་ཅིག་ཏི་བསྡད་ཡོད། དགོས་ཅག་གི་ནི་ཉེ་རིགས་རེད་ཟེར་སིན་གོ། ངས་ནི་ཉེ་རིགས་རེད་ཟེར་སིན་གོ། ད་ཁྱེད་ཀྱི་འོ་ཉེ་རིགས་རེད་སི་ལ། ད་ཁྱོད་ཚོ་ནག་མོ་སོང་ཞིག་གི་གི་རྒྱ། དེ་གི་དོ་རེ་གཏམ་ཡག་འོང་དུང་ཉན་འགྲོ་ཡིན་ས་གཏོང་དྲ་ལེ། གི་གི་རྒྱ་དེ་ལ་ཁ་ཆེ་འགའ་ཚོ་དུ་དགོང་མོ་ཐད་ཀ་ཐད་ཀ་སེམས་ཕིང་གི་ཡོད་ལོ། གི་གི་རྒྱ་ཁོ་མོ་ཁ་རི་ཁ་ཏོ་རི་ད་ཡི་ཆེ་ཁོ་ཆེ་ལས་ཚིག་ཅུ་ཚིག་དེ་རྩེ་ལྷུ་ཏུ་བས། རྩེ་བས་འདི་དེ། ཨའི་ཁ་ཆེ་འགའ་གི་གི་རྒྱ་དེ་ལ་ཚོ་ལོང་སོང་སེམས་ཕིང་། ང་ཁ་ཚོ་ཁྱོད་ཅིག་ཁོང་དེ་ལས་འོང་། ང་ཅིག་ཁོང་ཁོང་། བོད་ཀྱི་རྒྱ་ཆེ་ལ་ནི་ཉེ་རིགས་རོགས། ང་ཡོང་། ཨོ་ཡ་ཨོ་ཡ། བོད་ཀྱི་རྒྱ་ཆེ་ཁ་ང་ནི་ཉེ་རིགས་ཟེར་ལ་ང་རོགས་ཉེ་རིགས་རེད། ང་གི་གི་རྒྱ་ངའི་སྣེ་ཉེ་ལས་མ་རེད་ཁྱོད་ཀྱི་ཕི་རེད་ལ། ད། ཨོ་ཡ། ད་ང་རྡོ་སུ་དེ་ཅི་ཉེ་རིགས་ཡིན་ས་མང་གི་ཅི་ཤི་མ་དེ། བོད་ཀྱི་རྒྱ་ངའི་ཉེ་རིགས་ཟེར། ཨ་ནི་ཉེ་རིགས་ཅིག་ཡོང་། རྒན་ཉ་ཡོང་། མེ་ཏོག་ཡག་མོ་སྤྲིན་གི་མེ་ཏོག་ཆུང་ཆུང་དེ་ང་གི་དེ་མི་སྲིད་མི་དགོས་ཟེར་ལ་གནས་མེད་ད་རེས་རྫུས་རྫོགས་ལ་མེད་གོང་ཆེན་པོ་རེ་སྤྲིན་ཉོ་བཅུག་ཆུ་ཕན་མ་དོ་དགུ་སོང་ཉིན་ནི་མི་ལོ་རིང་རེད། གད་སྙིགས་ནང་འཕེན་གྱི་རིགས་ཤིག་མི་སྣང་བ། སྐད་ཆ་བདེན་པ་ཨེ། དེ་ནི་ངས་སུ་རྩེད་མོ་རྩེ་ལེ་ལེ་ནི་ཚང་མ་ཡོང་མ་གི་ཤེས་རིག་མེ་ཏོག་ཆུང་ཆུང་རེ་སྤྲིན་ཡོད་བྱས་ནི་དེ་ལ་གོང་ཆུང་ཆུང་རེད། མེ་ཏོག་ཆེ་ཡ་དེ་ལ་གོང་ཆེན་པོ་རེ་སྤྲིན་དེ་ལས་དེ་གོང་མོ་དེ་སྤྲོ་མོ་དེ་ལ་གཞི་བཞག་བྱས་ནི་ངས་རྫུས་མ་ཙམ་དངོས་གནས་དྲང་ནི་མིན། དོང་ཐལ་དེ་དོ་རེད་ལེ། དེ་དོང་སྣེ་དེ་ཁྲིད་མ་དོ་དགུ་སོང་ཉིན་མི་ལོ་རིང་རེད། དེ་གཉིས་ཤོར་དེ་ལས་དེ། རེད་ད་དེ་རྫིག་པོ་དྲ་བོ་རྫིག་ཐི་ལེ་ཡ། ད་དེ་གུ་ད་ན་ཡ། ད་དགྲ་རུ་ས་ཡོད་མ་ཡོད་མེ་ལྷོ་རྫོགས་ཡིན་དེ་ཡི་དྲ་མོ་མ། ད་དེ་སྐད་ཆ་དེ་མ་ཡིན་དྲ་བོ་རེད་ད། རྫོགས་ད་ཁྱེད་ཚོ་སེམས་ནང་གི་མེ་ཏོག་དེ་འུ་སེམས་རེད་ཨང་། དེ་ཤ་ལའི་ལག་ནང་ལ་དེ་བོང་བ་ཁོ་ཁྱེད་ཀྱི་མེ་ཏོག་དེ་བྲིས། དེ་ཆེ་ཡ་མཚན་ཅོ་རེད། ཁ་མ་ང་དེང་སྐབས་རྒྱན་འདིར་ཁ་ཐུག་ཁ་ཐུག་ཤི་ག་ག་གྲུ་བོ། ཧའི། ག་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 ལན་གྱི་མ་ཉི་ས་ས་དུ་ཁོང་ཡུལ་མ་ད་ཙེ་ནུ་དངོས་གནས་ཚོར་བ་མི་གདའ། ལྷ་ཚོགས་སུ་རྩེ་ཞོག་རྩེ་དེ་གཉིས་ཚོགས་ཚོགས་སུ་ཚོགས་ལྷ་གཅིག་གི་ཀོང་རྩ་གོང་ཁྲོ་པ་དེ་མི་ཚང་ཐད་གཏོང་བས་ལ་རྣམ་པ་མི་གདའ། ཡ་ང་གླེང་ཨང་། མ་འདུག་འདི་ཡ་ཁོ་འཇམ་དབྱངས་ཆེ་ང་གླེང་ཨང་ཨ། རྒན་འཇམ་དབྱངས་ཉི་ཚེ་ཧ་ལ། འཇམ་དབྱངས་老师好不好呢？ འཇམ་དབྱངས་帅哥，不要生气嘛，好不好？哥，你最帅了。ད་དེ་འདྲའི་རྫོང་གི་ཕྱི་ན་རང་ཁྲ། དངོས་གནས་དྲང་གནས་ཁོ་དང་། ཆེ་བས། མ་ད་ཙེ་འཛོམས་མོ་དེ་འོ་མ་འདྲ། འཛོམས་མི་འདྲ། ང་རྒྱ་གི་ཕོ་ལས་མ་ལས་སི་དོང་གི། 老师这几天。 རྒན་འཇམ་དབྱངས་དེ་འདྲའི་མ་ཡིན་དོ་ཡང་ཁོང་ཚོ་ཡ་མོ་མ་འདྲ་དུས་དོ་ཁྱོད་ཙིག་ལེ་ཁན་ཟིག་ཙིག་ཨ་མ་འཇམ་དབྱངས་ཁྱོད་ཁྱེད་ཚོ་ནས་ཁྱེད་ཚོ་རེད་འདྲ་སིང་གི། ཁ་བ་ཤ་ད་ཁ་བ་ཤ་ད་མ་ཡོང་ཁྲི་ཚོ་རྩེད་མོ་འདི་ཚོ། རྩེད་མོ་རྫོང་འདི་ཚོ་ཁྱེད་ཀྱི་རྩེད་མོ་རྫོང་ལས་རྫོང་ས་ཤི་སྐྲ་མོ་སྒོ་མ། ནི་མི་མ། ན་དེ་མོ། རྩེད་མོ་རྫོང་གི་དེ་ལོ་རྩེ་རྩེ་ར་འདྲ་མི་ནི་ཡ་མོ་བ་མའོ། ཆེ་ཆེ་མི་གི་རྩེད་མོ་རྫོང་ཡོད་ལ་མོ་ངེ་དེ་མི་གི་རྩེད་མོ་རྫོང་ཡོད་ལ། རྩེད་མོ་རྩེ་འདུག་འདུག་རྩེད་མོ་དེ་རྩེད་མོ་སྔ་མ་དེ་འཆར་འཇག་མ་ཡོད། ཨོ་ཡ། གོང་ཁྲོ་ཆེ་བ་ཞིག་དང་དོ་གོ་གོང་ཁྲོ་སུ་སྙིང་དང་དངོས་གནས་དྲང་ནས། གོང་ཁྲོ་ནང་འོ་ཀྱི་སྙིང་དང་ཀའོ་ཡོད་ཉི་ཧ་ཛི་སྙིང་དང་། ཇོ་སི་དང་ཚུན་ཚོད་ཀྱི་འགན་ཁྱོད་ལ་སུ་ཅི་བརྫིས་ཐལ། ཨ་ཁུ་འཇམ་དབྱངས་ཅི་ཟེར་ན་ཅི་ཟེར་རེད་འདྲ་སེང་གི་ཟེར། དངོས་གནས་དྲང་ནས་རྫོ་ལན། ཨ་ཁུ་རེ་གི་ད། ང་ཨ་ན་ཁྲི་ཚོ་ཉོ་འདོང་དུ་ས་ཁྱེད་ཀྱི་དེ་འདྲ་འགའ་རྫོ་མ་ཡོང་། མ་སུ་ཁྲི་ཚོ་འོ་དེ་དངོས་གནས་དྲང་ནས་སེམས་ཆུང་ཆུང་དོར་རྫོ་དེ། མི་ཤེས་ཁ་རེད། མི་ཤེས་ཁ་རེད་ཟེར། ཨ་ཁུ་མདའ་ཡོང་འདི་གི་ནག་ཁོག་ནང་ཕུང་འགྲོ་སོང་ཅི་བས་གི། ཅི་ཁ་རོ་མི་ཟེར་གི་ཟེར། ང་འདི་ནས་སེམས་ཆེ་ཆེ་ཞིག་གི་ད་ཡོང་། རེད་ལ་ཨ་ཡི་དེ་འདྲ་འོ་གི་རེད། བུ་མོ་ཚོ་དེ་སེམས་ཆེ་ལ་ལ་འོ་གི་རེད། རེད། ནི་མི་རེད། འཇམ་དབྱངས་ལགས་ཀྱིས་ཚེ་འོ་ལ་དོན་འགྲུབ་ཟེར་གོ། འཇམ་དབྱངས་དེ་ལས་འགྲོ་སྐད་དུ་དེ་ནི་མི་ཐོག་སྤྲད་དགོས་ཟིན་གི། ནེ་བ་ཟེར་གོ་ནེ་བ། ཁོང་ཚོ་བཤད་ན། བ་ར་ཁ་རོ་ཀོ་ལ་འདི་ལ་རེད། དེ་ཆུ་ལ་མོ་མདའ་ཡོང་ནུ་ཙེ་ཏེ་ལན། དེ་ནི་ང་གི་ཏང་མ་ཕེ་ཚེ་དུ་ལ་ཅི་ཅི། ཨོ་དེ་འདྲ་རེད་མ་རེད། དེ་འདྲ་རེད་མ་རེད་ཟེར་ལ། ག་དུ་ར་འཇམ་དབྱངས་མ་རྩ་ལེན་ལེ་འཇམ་དབྱངས་ཁྱོད་ཚོ་ཚོ་འཇམ་དབྱངས་ཀྱི་ལེན་དུ་བྱ་ལེན་ལེ་ལེ་སོང་ཉིན་འཇམ་དབྱངས་མ་རྩ་ལེན་མེད་རྒྱལ་ལེ་མེད་ཟེར། སྐད་ཆ་ཆེ་འགྲོ་བའི་སྐད་ཆ་ཆེ་དོ་འོང་ཤོག་ད་ཡང་ཁྲིན་ཚོ་ནི་མིའུ། ཨ་ཁོ་གི་ད་འཇམ་དབྱངས་ཆགས་འདུག་ལ། གི་གི་རྒྱ་ནག་ལ་སྒང་ལས་རྒྱ་གར་བཤད་དེ་ཁོ་གཉིས་ད་ལྟ་དེ་ན་ངོ་ཤེས་རྒྱུས་ཚ་ང་ཤོག་ཏུ་གྲྭ་ཚང་གི་ཕེབས་སུ་དགེ། རྒྱུ་མེད་རྒན། ངས་རྒན། རྒན་ཁྱེད་རང་ཞི་བདེ་ཆུ་ཚོད་གཅིག་རེད་བཟོ་དེ་ལ་ཏུང་པོ་ཡང་ཁྱོད་བེད་སྤྱོད་སུ་པོ་དེ་ལ་ཁ་ཁོ་ཁ་ཁོ། ཡུལ་ལ་མ་ཚད་ཡོད་ས་མ་བྱས་ཀྱི་སྐད་ཕུ་ལ་ཕུ་གོ་སྐད་ཚུལ་གོ་བདེ་བ་གང་དུ་སུ་སྙོམས་པའི་ལས་ཡོད་ཟེར་ཟེར། ཨོའི། ང་ལ་འགྲོ་ཅི་གོ། 这个是讲微信的结果。 ཨ་དགའ་མོ། མ་རེད་ང་ཀུ་ཅོ་མ་རེད། འབོང་དེ་འདྲ་མ་རེད། ཨ་ནི་ཁ་ཐུག་དེ་འདྲ་མ་རེད། དེང་སང་རྗེ་རོ་དང་མ་ཡོང་གི་དེང་སང་རྗེ་རོ་དང་དེང་སང་གཙོ་བོའི་ཤ་དེང་སང་། ད་བུ་གཉིས་ཀྱིས་བུ་མོ་གཅིག་གཅིག་རྒྱ་ནག་ཆོས་པ་ཚ་པོ་མ་གཅིག་རེད། དེང་སང་གཙོ་བོའི་ཤ་ཆུ་ནི་རྗེ་རོ། ཡ་དངོས་གནས་དྲང་གནས་རེད། ཀྲུང་ཤི་བ་རྒྱ་རེད་བི་གི་ཀྲུང་ཤི་བ། རེད་རེད། མ་འཇོག་གི་གི་རྒྱ། ཡ་ཡ། ཁྱོད་ཚོ་མི་སུ་རེད། མི་བུ་ཚོས་ཤེས་ཚོ་བུ་ཚོས། དུ་དུ་ཚོ་དུ་དུ། འོ་ལ། དུ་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 དུ། རེད་རེད་ཁོས་ལ། རེད་ཁོས་ད་ལ། 兄弟姐妹们，我需要点赞赞。 ད་ངས་ཟེར་གི་ད་རེས་ངས་ཟེར་ཁེ་དེ་ནི་ད་ལྟ་དེ་དྲི་ལའང་སེམས་ནང་སྐད་ཆ། སེམས་ནང་སྐད་ཆ། ད་ངས་ཟེར་ད་དུ་ནུ་མེ་རོ་ཁྲེ་དུ། ཁྲིན་ཚོ་གི་སེམས་ནང་ཚོ་ཆེན་གི་བདེ་སྡུག་ཆེན་གི་དུ་ཙེ་དྲི་ལའང་འོ་རེད། ཁ་ཡ་ལྕགས་པ་རེད་ད་ཟེར་ངས་ཟེར་ངོ་མ་ཁོ། མནའ་མ་གཉིས་པ་རེད་ད་ལྟ་ལའང་ཤི་མི་མཐོང་རྒྱུ་རེད། ཡ། དེ་ཡག་པོ་འདུག་དེ། བཀའ་དྲིན་ཆེ་ཅི་སང་དང་འགྲོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཤིང་དྲུང་དུ་ཅི་དོ་རེ་ཁ་དྲོ་ཁ་དྲོ་ཁྱེད་རྣམ་པ། ཁ་ཤིང་། ཨོ་ཁྱེད་རྣམ་པ་ཁ་དྲོ་ཁ་དྲོ། ང་གི་རེ་རེ་གཉིས་རེ་རྒྱ་ཡན་འབྲུ་འབྲུ་མ་ཡ་བཟོ་ས་འདོང་ཤི་མི་དང་འདོང་ལ་འདོང་མི་ཤི་མི་ཐང་ཆེ་སང་ཤི་བའི་རོ་ཆེ། དངོས་གནས་ཆེ། ཁ་དྲོ་ཚེ་རིང་ཚང་མ་ཡང་མ་སེམས་ཁོང་ནས་བཀའ་དྲིན་ཆེ། སེམས་ཁོང་ནས་བཀའ་དྲིན་ཆེ། ད་ངས་ཟིག་ཁས་འཐེན་ན། དེ་ནས་ངས་ཟིག་ཁས་འཐེན་ན་སྐད་ཆ་ཆི་དྲི་ད་ཁྱེད་རྣམ་པ་གསུང་གོ། ཀརྨ་ཚེ་རིང་། ལགས་སོ་ལགས་སོ། འོ་ཡ་ཡ། ཡ། ངས་ཟིག་ཅིག་དྲི་རྒྱུ་སྙེ་ལོ་ལ་ཤི་མི་ཐང་ཅི་ཡ། སྙིང་མ་རེ་རྒྱ་རོགས་ཁྱི་དུ། སྙིང་མ་རེ་རྒྱ་རོགས་ཁྱི་དུ། ཞའོ་ཤི་ཤི་རེ་རྒྱ་རོགས་ཁྱི་དུ། 400་གྲྭ་སི་གོ་ད་དངོས་གནས་དྲང་ནས་མི་ཤེས་རེ་རྒྱ་རོགས་ཁྱི་དུ་མི་ཤེས། མི་ཤེས་སོང་ཡི་རེ་འོང་ནི་ཆེ་ཕ་རྒྱལ་ངས་ཟིག་ཅ་ཁྲ་ལོང་འགྲོ་ནི་མི་ཤེས་ཤི་མི་ཐང་ཅི། ཡི་རེ་སོང་ཡི་གི་ཞའོ་ཤི་ཤི། ཡི་རེ་སོང་ཡི་གི་ཞའོ་ཤི་ཤི། ཨོ་ཅ་ཁྲ་ཐད་ཀ་ལོང་དེ་ཁ་དྲོ་ཁ་དྲོ་ད་ལས་ཀྱི་རྒྱལ་མོ་གི་བཀྲ་ཤིས་གཏོང་འགྲོ། ཐད་ཀི་ཐད་ཀར་ཅ་ཁྲ་ལོང་དེ། དངོས་གནས་དྲང་ནས་དེ་ཤི་མི་ཐང་ཅི། ཐད་ཀི་ཐད་ཀར་ཅ་ཁྲ་ལོང་དེ། ཡ། ཨ་ཡོ། ད་ལྟ་ང་འོས་བུར་དང་། སྒོ་རྒྱབ་དེ། སྒོ་རྒྱབ་ས་ཡོད་ཀི་ཡོད། ད་འབོ་ལ། ཚེ་ག་གོ་ཚེ་ཕེའུ་ཡོད་ཀི་ད་རིང་ལས་དེ་ཅི་བྱེད་ལས་ཟེར། ཨ་ཡོ་རི་ཆི་ཆི་རྒྱ་ཆ་ད་བལྟས་ཙོ། ཆ་ཡང་འདྲ། ད་ཁྱེད་རེད་འདྲི་པ་ཧྲི་ཁྱོད་པ་ཚ་ཤི་ཙོ་མོ་ཅི་རང་ག་ང་ན་ཧྲུའུ་ཅི་ཧྥ་ཐང་དུ་ཡ་ཡི་རེད། བརྒྱ་ཆ་100་རེད། བརྒྱ་ཆ་100་རེད། ཨ་ཡོ། ཨ་ཡོ། ཅ་མི་ཏུ་ཡ་ས་མང་པོ་དེ་འཐོར་ལ། 是的，他断播了，他直接就 兄弟们，兄弟们，兄弟们，现在上，现在上，有的话就现在上，现在上，现在上。 希望能 ད་རེས་现在说是首次礼物是翻倍的，首次礼物是翻倍的。配合大。 བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་དྲོ་ད་ཁ་དྲོ་ཁ་དྲོ། ཨ་ཙི་ཨ་ཙི་ཨ་ཙི་ཅི་ས་དང་འདྲ། ཁ་དྲོ་ཁ་དྲོ་ཁ་དྲོ། ཀོང་ཀྲོའུ་ཉིད་ལོ་ཤེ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 ། ཁ་དྲོ་ཁ་དྲོ། ལོ་ཆུང་ཆུང་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ་ཡང་དགོས། ད་རེས་གསར་འགོད་ནང་ལ་ང་ཞིག་ཤེས་མི་མང་རེད་ཤོག་དེ། གསར་འགོད་ཐོན་གི་ནས་མཚན་མི་གཉིས། ལྗོངས་ཡོངས་ཀྱི་ཤེས་མེད་རྫུས་ཤོག་ཤེས་མི་ཐོན་གྱི་འདི་མི་ཤོག་ཁྲོ་ད་འདྲ་དེ་ཆ་ར་དགའ་དྲིན་སུན་གི་ནི། འོ་ཡ་འོ་ཡ་ཨ། ལགས་སོ་ལགས་སོ་ལགས་སོ། ཨ་བོ་ཁ་དྲོ། བཀའ་དྲིན་ཆེ་མི་ཚེ། འོ་ཡ་འོ་ཡ། འོ་ཡ་འོ་ཡ། ལགས་སོ་ལགས་སོ། ཨ་བོ་ཁ་དྲོ་ཁ་དྲོ་ཡ། ཡང་གི་ཡང་གི་ཡོ། ལགས་སོ་ལགས་སོ། བཀྲ་ཤིས་སྟོང་འདྲ་དེ་ཙམ་མང་སུ་རྒྱ་རོ་ཅོ་ཤི་མི་ནོ། ད་ལི་ཅེ་རྒྱ་མི་དགོ། ལི་ཅེ་ནེ་མི་རྒྱ་མི་དགོ་ཤི་མི་ཐོང་། ད་དེ་ཙམ་མང་སུ་འཇོག་གོ་དུ་ཚང་མ་ཡོད་མ་གི། སྒོར་མོ་189་རེད་ད་ཤི་མི་ཐོང་། ས་འགོ་ནོ་ཞུགས་ལ་ཟེར་ལེ་འདྲ། ད་ནེ་མི་ཁྱེད་ཚོ་གི་ད་ངས་ཟིག་གི། ས་འགོ་ད་རིང་འདི་ནང་རྩེ་ཤུགས་ཆེན་ཆེ་ཐུགས་རྗེ་ལྡན་མཐོ་སོང་སོང་རུ་བཀྲ་མོ་དང་རྒྱུ་མཚན་ཆི་རེད་ཟེར་ན། འདི་ས་འགོ་འདི་ནི་མི་ཆ་ཡོད་ལེ་དེ་རོ་མ་འདུག་ཧ་ཆེ་ཧུ་ཐོག་གང་ལྟར་ནི་ངས་ཟིག་གི་དུས་ཚོད་དེ་བལྟས་ནི་ཁོ་གཏན་འཁེལ་བའི་ཚ། བདུན་པ་29་གནངས་ཉིན་དགོང་མོ་ཕི་གཏན་འཁེལ་རེད་ཚ་ད། འོ་མི་666་ས་དེར་ཟ་ག་ཐོ་འཇོག་ཤིག་ད་མི་800་ལྷག་ཟེར་མི་རུག་ཅིག་སྙིང་མི་ད། སྐད་ཆ་བདེན་པ། འོ་དེ་ངས་ཀི་ཁྱེད་རྣམ་པ་ཐམས་ཅད་ཞའོ་སོང་མོ་འོ་ནི་ན། འོ་རླངས་འཁོར་དྲུག་འཕྲུལ་རྟ་སོ་མ་དེ་གི་འཕྲུལ་རྟ་སོ་མ་100། དེ་ནི་ངས་ཟིག་གི་ཀྲུང་ཚེ་བི་ཌིའོ་དེ་གི་ཆ་550། དེ་ད་ཤེས་མི་ཐང་ཆི། ཅུང་མ་ད་ཁེ་འདྲི་རི་ཁེ་འདྲི་རི་ཧ་ལས་མ་ཤེས་མི་ཐང་ཆི། ཧ་ལས་མ་ད་ངས་སི་འཇོག་ཤོག་ཡོག་ཤོག་རྫོང་མི་འདོམ་ཤེས་མི་ཐང་ཆི་འདྲ་མ་ད་ཆ་མ་ཐེའོ། ཁེ་འདྲི་རི་ད་ག་ལེ་ག་ལེ་ག་ལེ་ཁེ་འདྲི་རོ། ངས་ཙེ་ཧ་ལས་མ། དེ་ཁོང་ཞིག་ས་ལ་ཆེ་ཀ་མ་མོ་ཆི་མི་ད་ད་ངས་སི་འོ་ཕོ་འདི་ཆུ། ད་ཁ་པར་ཨ་འགྲོ་མ་ད་བྲིས་བཞག་ལས་སམ་ད་མི་ཤེས་མི་ཐོང་ཅིག་ཨེ་ར། སྐད་འཕྲིན་འདྲ་ས་རྩེ་གཏོང་ཡང་ད་སི་ཨ་ཧོ་རྩེ་དེ་ག་རེ་ཨ་ད་རེད། གདོང་ལེན་ཚ་ལ། ཡ་དེ་ནི་ང་ཅི་རྩེ་གཏོང་། ད་གདོང་ལེན་ཚ་ད་ཡ། ཨ་ཙི། 感谢感谢感谢། དངོས་གནས་དྲང་གནས་སོང་ལ་ཤོག་ཁྲེ་མ་མ། འུ། ཨ་ཙི་ཨ་ཙི་ཨ་ཙི། ཁོ་ཡིས་ས་ཆ་རྒྱལ་འདུག་གིའོ། ཞའོ་ཙི་ཚ་ལ་འུ་ཆེན་ཏོ་ཅང་ན། 2900 དང་5000ཐོབ་ཚར་ཏེ་ད་ཡིན་ག་འོ་མ་ཡིན་པུ་ལ། ཡ། ཞེ་མི་ཐོང་ཅིག་པར་རྒྱག་ད་ན་དེ་ནི་འདྲ་གི་དང་འདྲ་ཤོག་ཙའི། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། འོ་ཁ་དྲོ་ཁ་དྲོ་ཁ་དྲོ། མི་འདི་བང་ཡིན་བང་བང་ས་སོ་ཡོད་དེ་ཅ་ར་མོ་ཕོ་ཕེ་ལོ། རྒྱ་གི་རྒྱ་ཡོད་གི་རོ་ཆི་ན་མ་ཀ་ལེ་སྤྲད་སོང་ངོ་ནས་སེམས་ཁོང་ནས་བཀའ་དྲིན་ཆེ་ཐུགས་ཆེ་ཐུགས་ཆེ། ད་ཐ་ཤི་འུ་མ་ཐེ། ཨ་འདྲ་ཤོག་ཆེན་པོ་གཙང་ཚང་དེ་ངས་སུ་ཁེ་ཐུ་ལེ་མ། ཆུ་འདྲ་བའི་ཁེ་ཐུ་ལེ་མ། ཕོང་ཚ་སོང་། 我们输了，没事吧。 ཚང་མ་ཡིན་མ་སེམས་པ་སྐྱིད་པོ་ངོ་ནས་དན་ཙེ་རྒྱ་རོ་ཏོ་དན་དེ་ཙ། འོ་ཡ་འོ་ཡ། ཆི་མི་འདུག་གནས་མི་མི་འདུག་ང་གཞན་དང་འདྲེན་ཡིན་དུ་སོང་དངོས་པོ་རེ་བ་དྲང་མོ་མེད། སྐད་ཆ་བདེན་པ་ཡིན། དགའ་དགའ་སྐྱིད་སྐྱིད་ཐོང་ཅིག་ཞག་ཅིག་ཐོང་ཅིག་མེད་ལ་དེ་དགོང་མ་རྒྱ་དུད་འགྲོ་རྫུན་འབུ་འདུག་དུས་སེམས་ལ་དཀའ་ངལ་ཆེན་པོ་གདའ། གནས་མི་གདའ། ཐེ་ཏོ་བཟུང་འོང་མོ་མི་ཤི་ས་མི་གདའ། དགའ་དགའ་སྐྱིད་སྐྱིད་ཐོང་ཅིག་ཕོང་སོང་ཆི་སྡུག་ལས་མ་རྩེད་མོ་རྩེ་དུས་དགའ་དགའ་སྤྲོ་སྤྲོ་ཨ། ཕོང་སོང་ན་དགའ་དགའ་སྤྲོ་སྤྲོ། ཁེ་སོང་ན་དགའ་དགའ་སྤྲོ་སྤྲོ། ང་ཚོ་གྲངས་གཉིས། 好的好的好的 ཨང་། བཀའ་དྲིན་ཆེ། ངས་ཚེ་ཞི་མི་ཚང་མ་སེམས་ཁོང་ནས་བཀའ་དྲིན་ཆེ། རྒྱབ་སྐྱོར་དང་ཐུགས་ཁུར་གནང་བ་གཙོ་ཆེ། ཚང་མ་ཡོང་མ་དགའ་ཤོག་སྤྲོ་ཤོག་སྙིང་མ་དན་ཚ་གོང་མོ་མོ་རྒྱ་ཤོག་འདུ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 ག་ཅི་དན་ཚ་རེ་རྒྱོ་ཤོག་ཅི་འདུག་ར་ཅི་ཨ་འདྲ་དེ་རེ་རེ་ཉོ་དགོས་རེད། སྙིང་མ་དན་ཚ་གོང་མོ་མོ་རྒྱ་ཤོག་ 我不在也太可怜了吧，一个小礼物都没点。那个，昨天没人给我点呀，我在时不时的拉票也没人，我真的， 我看谁给你。 就是一直喊也没有，真的，就喊破嗓子了也没人送，真的。 ཡ་ག་ཁོང་གིས། 我感觉你像光一样，你给我送礼物的时候，别人也送，真的。你没发现吗？你送了，其他人也送。平时的话，往死里拉都没人送。 跟家人吃饭去来来吃。 ད་ཁྱེད་ལ་ལག་སྤྲད་དགོས་ཧྥ་ཧྲི། གི་གི་ཀྱང་ཁྲི་བ་ཁྱེད་ལ་ལ་ཁྱོད། ང་ཉོ་ཉོ་ཐེངས་ཁ་གཏོང་ལུགས་དང་ཛོ་ལེ། 大谢，我努布来了，他帮我点了。 我看见了，欢迎你，努布。 那见都是这些辛苦的。 看见了，宝贝。 都是这些辛苦的。 恭喜恭喜恭喜！ 他说记住我的可以。 你有骗我，我看一下，我觉得你努布来了，然后。 ཨ་རྒན་ཇོ་ཡོ་སྒྲོལ་དཀར་ཁོས་དེ་རིང་སྟོན་འགྲོ་དེ་ངས་འདུག་སུ་བརྩི་བ་དེ་ག་རེད། ཡ། 夸你漂亮的一句，说你喜欢的也多，送礼物是没人了，对哦。